སེམས་དཔའ་རྡོ་རྗེ་སེམས་དཔའ་ཧེ་རུ་ཀ་ལ་ཕྱག་འཚལ་ལོ། ཤྲཱི་བཛྲ་ཧེ་རུ་ཀ་ས་མ་ཡ་མ་ནོ་བྷ་ལ་ཡ། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། ད་དེ་རིང་དེ་ཚེ་དབང་ཅིག་མར་འདོན་རོགས་ཅིག་གསུང་གི་འདུག་ད་ལྟ་མར་ཚེ་དབང་ཕུལ་ཡ་དེ། དེ་ནས་ཚེ་དང་ཟུང་འབྲེལ། ཚེ་དཔག་མེད་དང་རྟ་མགྲིན། ཚེ་དཔག་མེད་ཀྱི་ཚེ་རིང་པོ་ཡོང་ཡ་དང་། དེ་ནས་རྟ་མགྲིན་གྱི་ཚེ་རིང་པོ་ཡོང་ཡ་ལ་བར་ཆད་སེལ་ཡ་གི་དོན་དག་ལ་ད་ལྷ་དྲག་པོ་དང་ཞི་བ་གཉིས་མཉམ་དུ་བྱས་ནས་ཚེ་དང་ཟུང་འབྲེལ་ཟེར་མ་དེ་མར་ཕུལ་གྱི་ཡོད། དེ་འདིའི་དབང་དེ་ང་རང་གིས་ཞུ་ས་དེ་གོང་མ་ཁྲི་ཆེན་རིན་པོ་ཆེ་ཁོང་རའི་སྐུ་མདུན་ནས་ཚར་མང་པོ་ཞུ། ཆུང་དུས་སྐབས་ནས་ད་ཚར་མང་པོ་ཞུས་པ་ཡིན། དེ་འདི་མར་འདི་ཁྱེད་རྣམ་པ་ལ་མར་ཕུལ་ཡ་ཡིན། དེ་ནས་ད་དང་པོ་ཁྱེད་རྣམ་པ་གིས་དབང་ལུང་ཁྲིད་ཁ་འདོན་ད་ཆོས་ཕྱོགས་ཀྱི་ལས་ཀ་ག་རེ་གནང་གི་ཡོད་པ་ཡིན་ན་ཡང་གལ་ཆེ་ཤོས་དེ་ག་རེ་ཆགས་ཀྱི་ཡོད་ཞུས་པ་ཡིན་ན། དེ་ནི་བསམ་བློ་འཁྱེར་ཕྱོགས། ཀུན་སློང་བཟང་པོ་འཁྱེར་ཡ་དང་གཞན་དག་ཕལ་སྐད་ལ་ཞུས་པ་ཡིན་ན་བསམ་བློ་འཁྱེར་སྟངས་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། རྒྱུ་མཚན་ག་རེ་ཞུས་ན། དེ་ནི་བསམ་བློ་འཁྱེར་ཕྱོགས་དེ་ལ་བརྟེན་ནས་ཁྱེད་རྣམ་པ་གིས་བསོད་ནམས་ག་འདྲས་བསགས་ཀྱི་ཡོད། ཨ་ནི་འབྲས་བུ་ག་འདྲས་ཞིག་རག་གི་ཡོད། དེ་ནས་ག་ཞུ་དགོས་རེད། བྱིན་རླབས་ག་འདྲས་ཞིག་ཡོང་གི་ཡོད་དེ། དེ་སོ་སོ་གིས་དང་པོ་བསམ་བློ་འཁྱེར་ཕྱོགས་དེ་ལ་རག་ལས་ཀྱི་ཡོད་རེད། བསམ་བློ་འཁྱེར་ཕྱོགས་ཟེར་ན་ད་དེ་དབང་ཞུ་དགོས་པའི་རྒྱུ་མཚན་ཅིག་རེད་བ། བསམ་བློ་ག་དེ་ང་དབང་དེ་ཞུ་དགོས་ཡོད་ཟེར་བའི་དེ་ང་རང་གཅིག་པོ་ཚེ་རིང་པོ་ཡོང་ཡ་དོན་དག་ང་རང་གཅིག་པོ་ན་ཚ་དྲག་ཡ་དོན་དག་ང་རང་གཅིག་པོ་གི་ཅིག་གི་སྐྱེ་དམན་སྤུ་གུ་ནང་མི་སྐྱིད་པོ་ཡོང་ཡ་འདི་ཚོ་གཅིག་པོ་དོན་དག་ལ་ཨ་ནི་ཚེ་དབང་ཞུས་ན་ད་མི་འགྲིག་གི་མེད་པ་ཡིན་པ་རེད། ཨ་ནི་ཚེ་དབང་ཞུ་གཏམ་བཤད་ནམ་རྒྱུན་དུ་ནས་ཆོས་ཕྱོགས་ལ་ག་གནང་བ་ཡིན་ན་ཡང་དམིགས་བསལ་ཐེག་པ་ཆེན་པོ་དེ་ནང་ནས་གསང་སྔགས་ང་ད་བོད་ཀྱི་ཧི་མ་ལ་ཡའི་རི་རྒྱུད་དང་བོད་ཀྱི་ཉམས་ལེན་གནང་ཡ་མང་ཆེ་དེ་གསང་སྔགས་རང་ཆགས་བསྡད་ཀྱི་ཡོད་རེད། དེ་ནི་འདི་ཡིན་ཚར་བའི་རྗེས་ལ་དེ་ཡིན་གཅིག་མིན་གཅིག་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཨ་ནི་གནང་ཅིག་གི་ཉམས་ལེན་གནང་ཡ་དེ་དཔེ་མི་སྲིད་གལ་འདི་མ་གཏོགས་གནང་ས་ག་རེ་ཡོད་མ་རེད། འགྲོ་སྟངས་ག་རེ་ཡོད་མ་རེད། དེ་ཡིན་ཙང་ཡིན་གཅིག་མིན་གཅིག་སེམས་ཅན་ཐམས་ཅད་ད་ལྟ་གནས་སྐབས་འདི་ལ་དེ་ནི་ད་འཁོར་བ་སམ་ས་ར་ཞུ་དགོས་རེད་བ། འཁོར་བ་སྡུག་བསྔལ་གྱི་རང་བཞིན་དེ་ལ་ཨ་ནི་ར་ཟིན་ནས་བསྡད་ཤག་ད་འདི་ལས་ཕར་ཐར་ཡག་གི་དོན་དག་ལ་ཨ་ནི་ཐབས་ཤེས་ཡག་ཤོས་དེ་ཡང་མིན་ན་སོ་སོ་སངས་རྒྱས་ཡ། ཡང་མིན་ན་སེམས་ཅན་ཐམས་ཅད་སངས་རྒྱས་ཡ། ག་ད་མཐར་ཐུག་དེ་ཨ་ནི་སངས་རྒྱས་ཡག་གི་ཨ་ནི་དོན་དག་ལ་དེ་ནི་ང་དེ་རིང་གི་དཔེར་ན་དེ་རིང་འདྲ་བ་ཡིན་ན་ང་དེ་རིང་གི་ཚེ་དབང་ཞུ་གི་ཡོད་བསམ་པ་དང་། ཡང་མིན་ན་ནམ་རྒྱུན་དུ་སོ་སོ་གི་ཉི་མ་རྟག་པར་ཁ་འདོན་ཞུ་ན་ད་སྒྲོལ་མ་འདོན་ན་རེད། བཛྲ་གུ་རུ་བསགས་ན་རེད། ད་སོ་སོ་ཁ་འདོན་ག་རེ་བྱེད་ཀྱི་ཡོད་ན་ཡང་འདི་ཚོ་ཚང་མ་ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ང་སངས་རྒྱས་དགོས་ཀྱི་འདུག་དེ་གི་དོན་དག་ལ་བྱེད་ཀྱི་ཡོད། གང་ལྟར་ཡང་ངས་འདི་ཞུ་དུས་སྐབས་ལ་ནམ་རྒྱུན་ང་ཚོས་ཀྱི་ཆོས་ཕྱོགས་ཀྱི་ལས་ཀ་ག་རེ་གནང་བ་ཡིན་ན་ཡང་འདི་ཚོ་ཚང་མ་ཐབས་ཤེས་ལ་འགྲོ་གི་ཡོད་རེད། གང་ལྟར་ང་ཆོས་བྱེད་ཀྱི་ཡིན་ལབ་པ་དང་ང་ཐབས་ཤེས་བྱེད་ཀྱི་ཡིན་ལབ་པ་གཉིས་གཅིག་པ་གཅིག་རྐྱང་རེད། ད་ཁོ་བཤད་སྟངས་དེ་ཆོས་སྐད་བེད་སྤྱོད་བཏང་བ་དང་ཕལ་སྐད་བེད་སྤྱོད་བཏང་བ་མ་གཏོགས་གཞན་དོན་དག་གཅིག་པ་གཅིག་རྐྱང་རེད། ང་ཐབས་ཤེས་བྱེད་ཀྱི། ཐབས་ཤེས་ག་རེ་བྱེད་ཀྱི་ལབ་ན་ང་སངས་རྒྱས་ཡ་དོན་དག་ལ་ཐབས་ཤེས་བྱེད་ཀྱི་ཡོད། འདི་ཡང་རྒྱུ་མཚན་ག་རེ་བྱས་ནས་སངས་རྒྱས་ལབ་ན་སེམས་ཅན་ཐམས་ཅད་ད་ལྟ་འཁོར་བ་གི་སྡུག་བསྔལ་ལ་བསྡད་ཤག་ད་སོ་སོ་གི་སྤུན་ཀྱག་དགའ་བོ་ཉེ་པོ་གཙོས་པའི་ད་སེམས་ཅན་ཐམས་ཅད་ད་ལྟ་འཁོར་བ་སྡུག་བསྔལ་གྱི་ནང་རྒྱ་མཚོ་ནང་ལ་བསྡད་ཤག་ཨ་ནི་འཁོར་བ་རྒྱ་མཚོ་འདི་ནང་ལ་བསྡད་ཡག་གི་འདི་ནས་མར་ཐར་ཡག་གི་དོན་དག་ལ་ད་ཐབས་ཤེས་ཡག་ཤོས་ཤོར། ད་ཐབས་ཤེས་རྩེ་གྲ་འདི་ད་སོ་སངས་རྒྱས་རེད་ཤག་དེ་སངས་རྒྱས་ཟེར་ཡ་དེ་ཡང་ཨ་ནི་ག་འདྲས་ཅིག་རེད་ལབ་ཀྱི་རེད་ཞུས་པ་ཡིན་ན། ད་ང་ཚོ་ནམ་རྒྱུན་སངས་རྒྱས་ལབ་ན་ཅིག་ཞེ་པོ་ཅིག་སྒོམ་འདྲ་བརྒྱབ། དེ་ནི་ཅིག་གི་ལོ་མང་པོ་མཚམས་བསྡད། ཨ་ནི་དཔེ་གང་བླ་མ་དང་ལོ་ཆེན་པོ་སྤོ་རྨོར་ཞིག་ཆགས་ན་ནི་གཞི་ནས་སངས་རྒྱས་འདི་འདྲས་ཅིག་བསམ་བློ་ཡང་ཤར་གྱི་ཡོད་ཀྱི་རེད། ཁྱེད་རྣམ་པ་གི་སངས་རྒྱས་ལབ་ན་དཔེ་མི་སྲིད་ཁག་པོ་ཅིག་ང་ཚོ་མི་དཀྱུས་མ་གི་བྱེད་མ་ཐུབ་ཡ་ཅིག་ད་སངས་རྒྱས་ལབ་ཡ་དེ་དོན་དག་དེ་མཁྱེན་དགོས་ཀྱི་རེད། ད་ངའི་གི་ཧ་གོ་སྟངས་བྱས་པ་ཡིན་ན་དེ་སངས་རྒྱས་ལབ་ཡ་དེ་ད་དོན་དག་དངོས་ཡོད་གནས་ཚུལ་གང་ཡིན་པ་ཧ་གོ་མཁན་དེ་ལ། ད་ལྟ་ང་ཚོ་གི་ཡང་འཇིག་རྟེན་གྱི་ད་ལྟ་ང་ཚོ་ཉི་མ་ཉི་མ་ང་ཚོ་ལབ་བསྡད་ཡ་གི་བདེན་པ་བདེན་པ་ལབ་ཡ་ཅིག་འདུག་ཨ། འོ་འདི་བདེན་པ་འདི་དང་དེ་ད་ལྟ་ང་ཚོ་གི་ཆོས་ཕྱོགས་ཀྱི་ནང་ལ་གསུང་ཡ་གི་བདེན་པ་གཉིས་དེ་འདྲ་གི་མ་རེད་ད། ད་ལྟ་ང་ཚོའི་གི་བདེན་པ་འདི་ད་སུ་གི་ལབ་ནས་རེད་བ། བདེན་པ་འདི་སུའི་བདེན་པ་ལབ་རེད་བ། དཔེར་ན་ཕྱོགས་གཉིས་ཡོད་ན་ཕྱོགས་གཉིས་ཀ་གི་རྩོད་པ་འགྲོ་རྒྱུ་སྐད་ཆ་བཤད་ཀྱི་ཡོད་ན། ཕྱོགས་གཅིག་གིས་ང་འདི་བདེན་པ་ཡིན་རེད། ཁོ་གཅིག་བདེན་པ་འདི་འདི་ཡི་བདེན་པ་ཡིན། ཁོ་ཕྱོགས་རེ་རེ་བདེན་པ་རེ་རེ་ཡོད་རེད། གཉིས་ཀ་བདེན་པ་ཡིན་ལབ་ཀྱི་ཡོད་རེད་བ། དེ་གཉིས་ཀ་བདེན་པ་ཡོང་སྲིད་ཀྱི་མ་རེད་བ། དེ་ཡིན་ཙང་འཇིག་རྟེན་གྱི་སྐད་ཆ་བཤད་ཀྱི་བདེན་པ་དེ་ད་ལྟ་ཕྱོགས་ལ་རག་ལས་ཀྱི་འདུག་སུས་བཤད་མཁན་སུས་རག་ལས་ཀྱི་འདུག་འདི་ག་རེ་ཕྱོགས་ག་རེ་ལྟ་གི་འདུག་འདི་ཡི་ར་བདེན་པ་ཟེར་གྱི་འདི་བདེན་པ་དངོས་གནས་དེ་གསུང་གི་ཡོད་མ་རེད། ད་ལྟ་ཆོས་ཕྱོགས་ཀྱི་གསུང་ཡ་བདེན་པ་དེ་ད་དངོས་གནས་དོན་དག་གཏིང་ཟབ་པོའི་སྒོ་ནས་ཨ་ནི་བསམ་བློ་བཏང་ནས་དོན་དག་དངོས་གནས་དེ་ཧ་གོ་སོང་བ་ཡིན་ན། བདེན་པ་དངོས་གནས་དེ་མཐོང་ཐུབ་པ་ཡིན་ན། དེ་ནི་ག་ཞུ་གི་རེད། འདི་ལ་ཁེ་བཟང་ག་རེ་ཡོད་ཟེར་ན། བདེན་པ་ཧ་གོ་ན་ཁེ་བཟང་ག་རེ་ཡོད་ཟེར་ན། བདེན་པ་དངོས་གནས་ཧ་གོ་སོང་ན་ཨ་ནི་ང་ཚོ་གི་སེམས་ཀྱི་དཀའ་ངལ་རེད་བ། ད་ཅིག་ལུས་ཀྱི་དཀའ་ངལ་དང་ལ་ཡ་ལ་ལ་ཤར་མ་གཏོགས་ཐུག་ས་དེ་གང་ལྟར་སེམས་ཀྱི་དཀའ་ངལ་ལ་ཐུག་བསྡད་ཀྱི་ཡོད་རེད། ཨ་ནི་སེམས་དེ་གིས་ག་འདྲས་དཀའ་ངལ་མྱངས་ཀྱི་ཡོད་རེད་ཟེར་ན། དེ་ནི་ད་ཅིག་ཕྲག་དོག་ཟ་ཡ། འཁྲུག་པ་རྒྱག་ཡ། དཀའ་ངལ་ཅིག་འཇིག་རྟེན་ཉི་མ་རྟག་པར་ཉི་མ་ཉི་མ་གི་ཅིག་ཙག་གི་ཙིག་གི་ཅིག་ཡོད་རེད་བ། འདི་ཚོ་མྱངས་ནས་ཨ་ནི་ང་ཚོ་སྡུག་བསྔལ་ཡོང་གི་ཡོད་རེད་བ། དཔེར་ན་མི་གཅིག་གྲོད་ཁོག་ན་གི་འདུག་ཅིག་གིས་བྱེད་ཀྱི་འདུག་ལབ་དུས་སྒང་ལ་ཁོ་ལ་གྲོད་ཁོག་སྨན་འདྲ་སྤྲད། གྲོད་ཁོག་ལྟོགས་ཡོད་ན་ཁ་ལག་སྤྲད། མི་གཟུགས་པོ་གྲང་གི་ཡོད་ན་དུག་ཇ་ཀེ་ཊི་སྤྲད། དུག་ལོག་སྤྲད་ནས་དེ་གནས་སྐབས་གནས་སྐབས་ཀྱི་ཕན་ཐོགས་ཡོད་རེད་བ། འདི་ཁོ་ཐེངས་གཅིག་སྤྲད་ནས་ཁོ་མི་ཚེ་ཁོ་རང་སྐྱིད་པོ་དང་མི་ཚེ་ཁོ་རང་སྡུག་བསྔལ་མེད་པ་བཟོ་ཐུབ་མ། ད་ད་ལྟ་དངོས་ཡོད་གནས་ཚུལ་བདེན་པ་དེ་མཐོང་སོང་བ་ཡིན་ན། དེ་ནི་དཔེ་ཁོ་རང་སྡུག་བསྔལ་ཟེར་མཁན་དེ་རྩ་བ་ཁོ་ན་མེད་པ་ཆགས་འགྲོ་གི་ཡོད་རེད། འདིའི་རྒྱུ་མཚན་དེ་གི་བརྟེན་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ལམ་འདི་བསྟན་གནང་བ་རེད་ད། ད་དེ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་ལམ་འདི་ད་བདེན་པ་དངོས་ཡོད་གནས་ཚུལ་མཐོང་ཡ་དེ། དཔེར་ན་ངས་ད་རོབ་ཙམ་ཞུས་ན་རེད་བ། ད་ངས་རོབ་ཙམ་ཞུས་ན། དངོས་ཡོད་གནས་ཚུལ་མཐོང་། ད་ལྟ་ང་ཚོ་གི་ཤེས་བསྡད་ཡ་དང་སེམས་ལ་དྲན་བསྡད་ཡ་གི་གནས་ཚུལ་དེ་ཚོ་ཚང་མ་ང་ཚོ་ལ་བསླབ་རྒྱུ་རེད་བ། ཚོས་གཞི་དཀར་པོ། ཀ་བ་དེ་ཚོས་གཞི་དཀར་པོ་རེད་ཤག་རྩིག་པ་དེ་ཚོས་གཞི་ནག་པོ་རེད་ཤག་ཞལ་ལག་ཚོས་གཞི་ལྗང་གུ་རེད་ཤག་དེ་ལྗང་གུ་དམར་པོ་སོགས་ཚོས་གཞི་ཟེར་མཁན་འདྲ་བོ། བཟོ་ལྟ་གྲུ་བཞི་སྒོར་སྒོར་ལེབ་ལེབ་ག་རེ་འདུག་ཚང་མ་ང་ཚོ་བསླབ་རྒྱུ་རེད་བ། ང་ཚོ་ཡར་སྐྱེས་པ་དང་འདི་གྲུ་བཞི་རེད། འདི་ལེབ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 ་ལབ་ཤེས་ཀྱི་མ་རེད་བ། ང་ཚོ་ཆུང་ཆུང་སྐབས་ནས་དཔེ་གང་ལྟར་འདི་གཅིག་འདི་རེད། འདི་དཀར་ཡོལ་རེད་ཤག་འདི་ཅོག་ཙེ་རེད་ཤག་འདི་ཀ་བ་རེད་ཤག་འདི་ཁང་པ་རེད་ཤག་ལ་ཚང་མ་ང་ཚོ་བསླབ་རྒྱུ་རེད་བ། ང་རང་ཚོ་རང་བཞིན་གྱིས་ཤེས་རྒྱུ་ག་གོ་བྱུང་བ་ཚང་མ་ང་རང་ཚོ་ཚུར་བསླབ་རྒྱུ་རེད། ཡིན་ད་འདི་བསླབ་རྒྱུ་འདི་དཔེར་ན་བསླབ་རྒྱུ་ཟེར་མཁན་དེ་ཡིན་ན་ག་རེ་རེད། དཔེར་ན་མིང་འདྲ་བོ་རེད་བ། ངའི་མིང་ད་ལྟ་རྒྱ་ནག་བན་ཚ་རེད། ཡང་ང་ལ་སང་ཉིན་མི་གཞན་དག་ཅིག་མིང་གཞན་དག་ཅིག་བཏགས་ན་ཡང་བཏགས་ཆོག་ཆོག་རེད། ག་དུས་ཏག་ཏག་རེད་བ། མིང་ལ་ཡིན་ན་བརྗེ་བོ་ལོག་ཡ་ཡོད་རེད། ག་དུས་ན་ད་ལྟ་དེ་ཀེ་ན་ཌ་རེད་ལ། ཡང་གཞན་དག་ཅིག་སང་ཉིན་ཞིག་ལུང་པ་གཞན་དག་ཅིག་བརྗེ་བོ་ལོག་ལབ་ན་ཁོ་ད་ལྟ་མིང་བརྗེ་བོ་ལོག་གི་རེད། ཁོ་ད་ཁྱད་པར་ཡོད་མ་རེད། མིང་དེ་ལ་གང་ཁྱེད་རྣམ་པ་མིང་བརྗེ་བོ་ལོག་ན་དཔེ་སྟབས་བདེ་བ་བྱུང་ནས་ཡིག་ཆ་རྒྱབ་ཡིག་ག་ཞོར་སྙན་ཞུ་རྒྱབ། སོ་སོ་མིང་བརྗེ་བོ་ལས་སླ་བོ་ཅིག་བརྗེ་བོ་རྒྱབ་ཐུབ་ཡོད་རེད་བ། ད་མིང་དེ་ལ་ད་ལྟ་ཡ་ཡོད་མ་རེད། ད་ཡིན་ན་ད། ང་ཚོ་ཚང་མ་མིང་འདི་ག་ལ་རག་ལས་འདུག་ང་ཚོ་ཚང་མ་ཐུག་ས་དེ་ལ་མིང་འདི་ཐུག་དེ་ནས་འདི་དཀའ་ངལ་ཚང་མ་འདི་ག་ལ། ད་ང་ཚོ་གི་གང་ལྟར་ཡང་ཉེ་ད་འདི་འདྲ་བོ་ཅིག་རེད། ང་ཚོ་གི་གཉིད་ལམ་ནང་ལ་མཐོང་ཕྱོགས་ཀྱི་ཁང་པ་དང་ཅ་ལག་དང་དེ་ནི་ག་ཞུ་དགོས་རེད། ངོ་ཤེས་པ་དང་དགའ་བོ་ཉེ་བོ་དང་འདི་ཚོ་ལ་སེམས་ཁྲལ་བྱེད་པ་དང་གཅིག་པ་ཆགས་ཡོད། གང་ཟེར་ན་གཉིད་ལམ་ནང་ལ་ཐུག་ཕྱོགས་ཀྱི་དགའ་བོ་ཉེ་བོ་དང་ཁང་པ་དང་འདི་ཚོ་ལ་ང་ཚོ་སེམས་ཁྲལ་བྱེད་ཀྱི་མ་རེད་བ། ནམ་རྒྱུན་འདྲ་བ་ཡིན་ན། གང་ཡིན་ཟེར་ན་ང་ཚོ་ཧ་གོ་གི་ཡོད་རེད་བ། འདི་གཉིད་ལམ་ནང་གི་གཉིད་ལམ་རེད། དངོས་བདེན་པ་མ་རེད། དངོས་གནས་མ་རེད། དེ་ཡིན་ཙང་ཁོ་གཉིད་ལམ་ནང་གི་ཁང་པ་དེ་ང་ག་ཞུ་གི་རེད། སྒེའུ་ཁུང་དེ་ཕྱེ་ཡོད་ན་མེད་ན། ཨོ་ད་ལྟ་གངས་རྒྱག་གི་འདུག་སྒེའུ་ཁུང་དེ་སྒོ་རྒྱག་དགོས་ས་རེད། ཚ་ལོག་ག་ཚོད་བཏང་འདི་བསམ་བློ་བཏང་གི་མ་རེད་བ། གང་ཡིན་ཞེ་ན་ཁོ་གཉིད་ལམ་རེད། རྫུན་མ་ཡིན་པ་ཧ་གོ་གི་ཡོད་རེད་བ། ཨོ་དེ་ག་ནང་བཞིན་ད་ལྟ་ང་ཚོའི་གི་ཚོར་བསྡད་ཡ་གི་དེ་གཉིད་ལམ་ནང་བཞིན་ཡིན། ཁ་སང་ད་ལྟ་ང་ཚོ་གི་མཐོང་བསྡད་ཡ་དེ་བདེན་པ་མཐོང་གི་ཡོད་མ་རེད་བ། གཉིད་ལམ་དེ་ཡང་བདེན་པ་མ་རེད། གང་ཡིན་ཟེར་ན་ཁོ་གཉིད་ལམ་སོ་སོ་གི་ཚོར་བ་ལ་དཔག་པའི་གཉིད་ལམ་ཅིག་བྱུང་། ཁ་ཤས་ག་རེ་སེམས་ལ་ག་རེ་ཤར་གི་ཡོད་ན་འདི་འདྲ་བོ་འདྲ་བོ་ཅིག་གཉིད་ལམ་ཅིག་བཏང་གི་འདུག་བ། ཨོ་དེ་ག་ནང་བཞིན་ད་ལྟ་ང་ཚོའི་གི་མཐོང་བསྡད་ཡ་དེ་ཡང་ད་གཉིད་ལམ་ནང་བཞིན་རེད། གང་ཡིན་ཟེར་ན་ད་ལྟ་ང་ཚོས་མཐོང་བསྡད་ཡ་དེ་བདེན་པ་དངོས་དེ་མཐོང་གི་ཡོད་མ་རེད། ད་ལྟ་ང་ཚོས་མཐོང་བསྡད་ཡ་དེ་ང་རང་ཚོ་ལ་ལབ་རྒྱུ་ཅིག་ང་ཚོ་ག་རེ་ལབ་པ་ནི་ད་ཅི་ངས་ཞུས་པ་ནང་བཞིན་ད་ཚོས་གཞི་བཟོ་ལྟ་མིང་ད་ག་རེ་ཡིན་ན་ཚང་མ་ང་ཚོ་ལ་ཚུར་ལབ་རྒྱུ་རེད་བ། དེ་ལབ་རྒྱུ་དེ་ད་དེ་ལབ་རྒྱུ་དེ་གང་ལ་ཨ་ནི་ད་ཅིག་ག་ཅིག་འདི་ཡག་པོ་རེད། འདི་སྡུག་ཅག་རེད། འདི་སྙིང་རྗེ་རེད། ཨ་དེ་འདྲ་ཡང་བསྐྱར་བྱས་ནས་གང་ལྟར་སེམས་ཁྲལ་འདི་འདྲ་ཅིག་བྱེད་བསྡད་ཀྱི་ཡོད་རེད་བ། ད་འདི་བདེན་པ་མ་ཡིན་པ་ད་ལྟ་ང་ཚོ་གི་དུས་རྒྱུན་འདྲ་བ་ཡིན་ན་ང་ཚོ་གི་མཐོང་ཡ་དེ་བདེན་པ་རེད་ལབ་ཀྱི་རེད་བ། མཐོང་སོང་ན་བདེན་པ་རེད། ཅིག་གོ་བ་གཅིག་པོ་གི་ད་བདེན་པ་ཡིན་བདེན་པ་མེད་ཟེར་གྱི་རེད། ཡིན་ནའི་སོ་སོ་དངོས་སུ་མཐོང་ཚར་ན་བདེན་པ་རེད་ལབ་ཀྱི་རེད། ཡིན་ནའི་ད་ལྟ་ང་ཚོས་མཐོང་བསྡད་ཡ་དེ་དངོས་ཡོད་གནས་ཚུལ་མཐོང་གི་ཡོད་མ་རེད། ང་རང་ཚོ་ལ་སེམས་ཀྱི་གང་ཤར་ཕྱོགས་མཐོང་གི་ཡོད་རེད། དཔེར་ན་འདི་ད་ལྟ་ངའི་cup དེ་འདི་རེད་ལབ་ན། ཨ་ནི་ད་ངས་ཁྱེད་རྣམ་པ་ཚང་མ་ལ་ལབ་ཚར་བ། འདི་cup དཀར་ཡོལ་ཡིན་པ་ཁྱེད་རྣམ་པ་ཚང་མ་ལབ་ཚར་དུས་ག་ལ། འདི་ཁྱེད་རྣམ་པ་ངས་ད་ལྟ་ཁྱེད་རྣམ་པ་ག་རེ་མཐོང་གི་འདུག་ལབ་ན། དཀར་ཡོལ་མཐོང་གི་འདུག་ལབ་ཀྱི་རེད་བ། ཁྱེད་རྣམ་པ་ཚང་མ་གིས། ཡིན་ནའི་ད་དཀར་ཡོལ་དེ་ཁྱེད་རྣམ་པ་དང་པོ་བླུགས་ཚར་བ། ཁྱེད་རྣམ་པ་ཌའུན་ལོཌ་བྱས་ཚར་བ། དང་པོ་ཁོ་ལ་སེམས་ནང་ལ་དཀར་ཡོལ་ལབ་ནས་སེམས་ཆུ་ཚོད་ག་ལ་ད་འདི་ཡིན་ནའི་འདི་དཀར་ཡོལ་མ་རེད། ཇ་དམ་རེད། དང་པོ་ཆུང་ཆུང་སྒང་ནས་ཁྱེད་རྣམ་པ་འདི་ཇ་དམ་རེད་ལབ་ཡོད་ན། ད་ལྟ་ངས་འདི་ག་རེ་ལབ་ན་ཁྱེད་རྣམ་པ་འདི་ཇ་དམ་རེད་ལབ་ཀྱི་རེད་མ་གཏོགས་དཀར་ཡོལ་རེད་ལབ་ཀྱི་མ་རེད་བ། དེ་འདི་ཟེར་དུས་ག་ལ་ག་ལབ་ན་འདི་ཧ་ཡང་རེད་ལབ་ན་འགྲིག་གི་རེད། འདི་དཀར་ཡོལ་རེད་ལབ་ན་འགྲིག་རེད། འདི་གི་ལཱ་སི་རེད་ལབ་ན་ག་རེ་ལབ་ན་ཆུང་ཆུང་སྒང་ནས་ཁྱེད་རྣམ་པར་ག་རེ་ལབ་ཡོད་ན་ཡང་འདི་རེད་ལབ་ཀྱི་རེད་མ་གཏོགས། གཞན་དག་ག་ཞུ་རེད། འདི་ཡིན་ཙང་ད་ང་ཚོ་གི་འདི་ཟེར་དུས་ག་ལ་ཁོ་རང་དངོས་ཡོད་གནས་ཚུལ་དེ་ང་ཚོ་མཐོང་གི་ཡོད་མ་རེད། དངོས་ཡོད་གནས་ཚུལ་དེ་མཐོང་གི་མེད་པའི་རྒྱུ་མཚན་གྱིས་དེ་ང་ཚོ་གི་ད་ཅིག་གི་ནམ་ཉི་མ་ཉི་མ་གི་དཀའ་ངལ་དང་དོགས་པ་ཚང་མ་ཡོང་གི་རེད། དངོས་ཡོད་གནས་ཚུལ་དེ་ག་རེ་རེད་ལབ་པ་ཡིན་ན་དེ་སྟོང་པ་རེད། ད་ཡང་སྟོང་པ་རེད་གསུང་ཡས་དེ་ཡང་དུས་རྒྱུན་ང་ཚོ་གི་ཁང་པ་སྟོང་པ། གནམ་སྟོང་པ། ཐང་གཤོང་སྟོང་པ། གྲོད་ཁོག་སྟོང་པ་འདི་ཚོ་གསུང་གི་ཡོད་མ་རེད་ད། སྟོང་པ་གསུང་ད་ལྟ་ང་ཚོ་གི་གསུང་བསྡད་ཀྱི་སྟོང་པ་ལབ་ཡས་དེ་དང་ཆོས་ཕྱོགས་ངོས་ལ་སྟོང་པ་ལབ་ཡས་དེ་རྦད་ཁོ་རང་ཁ་ཁ་ཆགས་ཡོད། ཆོས་ཕྱོགས་ཀྱི་གསུང་ཡས་སྟོང་པ་དེ་སེམས་ནང་ལ་ཤར་ཡས་ཀྱི་ཧ་གོ་ཡས་ཆོག་དེ་སྟོང་པ་རེད་ཤག་བསམ་པས་ད་འདི་ལ་ཤེས་རབ་ལབ་ཀྱི་རེད་བ། ད་ཁ་ཤས་འདི་སྟོང་པ་དེ་ལ་གསུང་གི་ཡོད་རེད་མ་གཏོགས་ཕྱི་ལོགས་ཀྱི་ཡོད་རེད་མེད་རེད་ལབ་ཡས་དེ་འདི་གསུང་གི་ཡོད་མ་རེད་ད། དཔེར་ན་ཆ་བཞག་པ་འདྲ་བ་ཡིན་ན་ད་ལྟ་ང་ཚོ་གི་ཁ་ཤས་ཀྱི་རེད། ཧོལ་ད་ཁང་པ་དེ་ཡོད་མ་རེད་ལབ་ན། ཁང་པ་དེ་སྟོང་པ་རེད་ལབ་ན། ཁང་པ་སྟོང་པ་ག་འདྲས་ང་ད་ལྟ་ང་ཚོ་འདི་ནང་ལ་བསྡད་འདུག་ལབ་ཡོད། ང་ཚོ་ད་ལྟ་བསྡད་འདུག་ང་ཚོ་ཁང་པ་དེ་ནང་ལོགས་ལ་བསྡད་འདུག་དེ་འདི་མེད་རེད་ག་རེ་ལབ་ཤེས་མེད། ད་ཁང་པ་དེ་མེད་པ་ག་འདྲས་བྱས་ནས་ག་ཞུ་གི་རེད། བརྟག་དཔྱད་བཏང་དགོས་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ཆོས་གསུང་ཆོས་ད་ཐུག་ཡ་ཚང་མ། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ཆོས་གསུང་ཆོས་ཐུག་ཡ་ཚང་མ་དེ་བདེན་པ་སྒང་ལ་ཐུག་བསྡད་ཡོད་རེད། བདེན་པ་མ་མཐོང་བའི་རྒྱུ་མཚན་གྱིས་ང་ཚོ་ཚང་མ་དཀའ་ངལ་ཡོང་གི་ཡོད་རེད། བདེན་པ་ག་འདྲས་མཐོང་གི་ཡོད་མ་རེད། ད་ལྟ་ང་ཚོ་གི་མེད་པ་ཅིག་ལ་ཅ་ལག་མང་པོ་ཞིག་ཚུར་འཛོམས་ནས་སྡོད་རྒྱུ་ཅིག་ལ་འདི་དངོས་གནས་ཡིན་པ་ཅིག་མིང་ཅིག་བཏགས་པ་རེད། དཔེར་ན་ད་འདི་དཀར་ཡོལ་རེད་ལབ་ཡོད། འདི་དཀར་ཡོལ་འདི་ལ་བདེན་པ་འཛིན་ནས་ད་འདི་དཀར་ཡོལ་རེད། ཆག་ས་རེད། རྐུ་མ་ཤོར་ས་རེད། གཅིག་གཅིག་བྱེད་ས་རེད། གཉིས་བྱེད་ས་རེད། སེམས་ཁྲལ་ད་ཉིན་གང་སེམས་ཁྲལ་བྱེད་བསྡད་ཀྱི་རེད་བ། གང་ཡིན་ཟེར་ན་ད་འདི་དངོས་གནས་བརྩི་གི་ཡོད་རེད་ང་ཚོ་གིས། འོ་ད་དཔེར་ན་འདི་ད་ལྟ་ངས་ཞུ་བ་ནང་བཞིན་ཁང་པ་འདི་ངས་སྟོང་པ་རེད་ལབ་ན། དང་པོ་ཧོབ་ཏེ་བསམ་བློ་བཏང་ན་ཁང་པ་སྟོང་པ་ག་འདྲ་ཡོང་གི། འདི་ང་ཚོ་ཚང་མ་འདི་ནང་ལ་བསྡད་ཡོད་ལབ་ཀྱི་རེད་བ། ད་ངས་མཛུབ་གུ་བཙུགས་ནས་འདི་ཐོག་འདི་ལ་མཛུབ་གུ་བཙུགས་ནས་འདི་ཁང་པ་རེད་ལབ་ན། འདི་ཁྱེད་རྣམ་པ་ཁང་པ་རེད་ལབ་ཀྱི་མ་རེད་བ། འདི་ཐོག་འདི་རེད་མ་གཏོགས་ཁང་པ་དེ་མ་རེད་ལབ་ཀྱི་རེད་བ། འོ་དེ་ག་ནང་བཞིན་ངས་རྩིག་པ་འདི་ལ་མཛུབ་གུ་བཙུགས་ནས་འདི་ཁང་པ་དེ་རེད་པས་ལབ་ན། འདི་ཁང་པ་མ་རེད། འདི་གང་ཟེར་ན་འདི་རྩིག་པ་རེད་མ་གཏོགས་ཁང་པ་མ་རེད་ལབ་ཀྱི་རེད། དེ་ག་ནང་བཞིན་ཞལ་ལག་ལ་མར་མཛུབ་གུ་བཙུགས་ནས་འདི་ཁང་པ་དེ་རེད་པས་ལབ་ན། འདི་ཞལ་ལག་རེད་མ་གཏོགས་ཨ་ནི་ད་ཁང་པ་མ་རེད་ལབ་ཀྱི་རེད། ད་ངས་མཛུབ་གུ་ག་པར་བཙུགས་ན་འདི་ཁང་པ་མ་རེད་གསུངས་ན་རོ། སྒང་དང་བར་དང་འོག་དང་ཚང་མ་མ་རེད་ལབ་ན་འདི་ཁང་པ་དེ་ག་པར་ཆགས་སོང་། ད་ཁང་པ་ག་པར་འདུག་གང་ཟེར་ན་རྩིག་པ་དེ་ཁང་པ་མ་རེད། ཐོག་དེ་ཁང་པ་མ་རེད། ཞལ་ལག་དེ་ཁང་པ་མ་རེད། འདི་འདྲའི་ཟེར་དུས་ག་ལ་ཁང་པ་དེ་ག་རེ་ཆགས་ཡོད་ཟེར་ན། ཐོག་དང་ཞལ་ལག་དང་རྩིག་པ་དང་སྒོ་དང་སྒེའུ་ཁུང་དང་ཅ་ལག་སྟོང་ཕྲག་ཁྲི་ཕྲག་མང་པོ་ཚུར་འཛོམས་ནས་འདི་ལ་མིང་བཏགས་རྒྱུ་ཞིག་རེད་བ། རེད་བ། འདི་ལ་མིང་དེ་ད་ལྟ་དཀར་ཡོལ་དང་ཡིན་ན་ཡང་འདི་ཁ་ཤས་ད་དཀར་ཡོལ་གྱི་ཁ་གཅོད་དང་འོག་གི་འདི་དང་ལག་པ་འཛིན་ས་དང་ཚང་མ་མཉམ་དུ་བསྡོམས་ནས་འདི་ལ་དཀར་ཡོལ་ཟེར་གི་རེད། དེ་ག་ནང་བཞིན་མོ་ཊ་འདྲ་ཡིན་ན་ཆུ་ཚོད་སྟོང་ཕྲག་མང་པོ་ཁྱེད་རྣམ་པ་ལག་པར་འཁྱེར་བསྡད་མོ་བཱལ་ཟེར་མཁན་དེ་ཡང་ཤེལ་སྒོ་དང་ནང་གི་འཕྲུལ་ཆས་སྟོང་ཕྲག་མང་པོ་ཚུར་མཉམ་དུ་འཛོམས་ནས་ཨ་ནི་འདི་ལ་མོ་བཱལ་ལབ་གི་རེད་བ། མོ་བཱལ་ཟེར་མདོག་མདོག་ཅིག་ཡོད་མ་རེད། ཁོ་མིང་བཏགས་རྒྱུ་ཅིག་རེད། དེ་ག་ནང་བཞིན་ད་ལྟ་ང་ཚོ་ཁང་པ་ལབ་ཡ་དེ་ཡང་ད་ག་ཞུ་གི་རེད། མིང་བཏགས་པ་ཙམ་ཞིག་རེད། ཚུར་མཉམ་དུ་མང་པོ་ཅིག་ཚུར་རུག་རུག་བྱས་ནས་ད་མཛུབ་གུ་བཙུགས་ས་མི་འདུག་བ། རྡོག་རྡོག་ཐག་རིང་པོ་ཅིག་རྡོག་རྡོག་དེ་ཁང་པ་དེ་རེད་འདི་རེད་ལབ་ན་ཁ་ཤོ་རེད། ཀེ་ན་ཌ་རེད། འདི་མི་གཅིག་མ་གཏོགས་མེད་པ་ནང་བཞིན་ཅིག་ཐག་རིང་པོ་ནས་མཛུབ་གུ་ས་བཀྲ་སྒང་ལ་བཙུགས་འདི་ཀེ་ན་ཌ་རེད་ལབ་ན། འདི་ཀེ་ན་ཌ་རེད་ལབ་ཀྱི་རེད་བ། ཡིན་ནའི་ཞིབ་འཇུག་བྱས་ན་ཀེ་ན་ཌ་ཟེར་དཔེ་མི་སེར་ཆེན་པོ་ཡོད་རེད། མི་དང་མི་ཚང་ཁྲི་ཕྲག་འབུམ་ཕྲག་མང་པོ་ཡོད། ཁང་པ་འབུམ་ཕྲག་སྟོང་ཕྲག་མང་པོ་ཡོད་རེད། ཚང་མ་མ་འདྲ་མ་འདྲ་རེད་མ་གཏོགས་ཀེ་ན་ཌ་རྡོག་རྡོག་གཅིག་མ་རེད་བ། འོ་དེ་ག་ནང་བཞིན་བྱས་ན་ད་གང་ལྟར་ཡང་ངས་རྡོག་རྡོག་ཆེན་པོ་གཅིག་ད་གང་ལྟར་ད་ལྟའི་ངས་ཀྱིས་ཞུ་བ་ནང་བཞིན་ད་རྩིག་པ་ཐོག་དེ་འདི་ཐོག་རེད། འདི་རྩིག་པ་རེད། འདི་ཞལ་ལག་རེད། འདི་ཁང་པ་མ་རེད་གསུང་བ་རེད་བ། ད་དེ་འདྲ་ཡང་ན་ཨོ་ཀེ་ད་དེ་འདྲ་ཡིན་ན། ཐོག་ཏུ་འདུག་ཨ། ཁང་པ་མེད་ན་ཡང་། ཁང་པ་མེད་ན་ཡང་། ཐོག་ཏུ་འདུག་ཨ། ངས་མཛུབ་གུ་བཙུགས་སོང་ཨ། ད་ཁང་པ་མེད་པ་བྱེད་ཞིག་ད་ཐོག་ཏུ་འདུག་ཨ་ཟེར་ལབ་ན། དེ་ནི་ད་ངས་ཐོག་ལ་མཛུབ་གུ་བཙུགས་དུས་ག་ལ་མཛུབ་གུ་ངས་བཙུགས་ས་དེ་ལ་འདི་ཐོག་ཏུ་རེད་པ་ལབ་ན། འདི་ཐོག་མ་རེད་ལབ་རོགས་ཡང་བྱས་ན་མ་གང་ཟེར་ན་འདི་ཆ་ཚང་ཐོག་རེད་མ་གཏོགས་འདི་གཅིག་པོ་ཐོག་མ་རེད་བ། ནས་མཛུབ་གུ་འོག་ལ་མཛུབ་གུ་བཙུགས་ན་འདི་ཞལ་ལག་རེད་ལབ་ན་འདི་གཅིག་པོ་ཞལ་ལག་མ་རེད། འདི་ཚང་མ་ཡང་ཞལ་ལག་ཆེན་པོ་ཞེ་པོ་ཅིག་རེད་བ། ད་དེ་འདྲའི་ཕྱིར་ན་ཡང་ཁོ་དབྱེ་བ་བྱས་ནས་གང་ལྟར་ཞིབ་འཇུག་གནང་བ་ཡིན་ན་ཅ་ལག་ག་རེ་ཡིན་ན་རྙེད་ཡ་ཡོད་མ་རེད་ཁྱེད་རྣམ་པ། འདི་གནད་འགག་ཆེན་པོ་ཞིག་རེད་ད། ཞིབ་འཇུག་གནང་བ་ཡིན་ན་ཅ་ལག་ག་རེ་ཡིན་ན་རྙེད་ཡ་ཡོད་མ་རེད། འདི་ཁྱེད་རང་ཉིད་ཁྱེད་རང་རྣམ་པ་སོ་སོ་རང་གི་ནང་ལ་ཕེབས་ནས་བརྟག་དཔྱད་གནང་ན་འགྲིག་རེད། སོ་སོའི་བསམ་བློ་ནང་ལ་དྲན་ད། ཁྱེད་རྣམ་པ་སེམས་ནང་དྲན་ཡ་གི་ཅ་ལག་ག་རེ་མོ་ག་རེ་ཡིན་ན་ཡང་། མཛུབ་གུ་བཙུགས་ནས་བྱེད་ས་མེད། གང་ཡིན་ཟེར་ན་ཁོ་མང་པོ་ཅིག་མཉམ་དུ་ཚང་མ་ག་རེ་དྲན་རྒྱུ་ཚང་མ་གི་བཟོ་ལྟ་ཡོད་པ་ཅིག་ཡོད་པ་ཡིན་ན་འདི་ཚང་མ་བཙུགས་རུག་རུག་བྱས་ནས་ཨ་ནི་ཁོ་འདི་ཆགས་ཀྱི་རེད་བ། ཨོ་དེ་ཡིན་ཙང་ད་ཐོག་དེ་ཡང་ཁོ་ཐོག་དེ་ཆ་ཚང་དེ་ཐོག་རེད་ལབ་ཀྱི་མ་གཏོགས་ཐོག་འདི་གཅིག་པོ་ཁང་པ་གི་ཐོག་དེ་རེད་ལབ་ཀྱི་མ་རེད་བ། ཨོ་དེ་ཡིན་ཙང་ཡང་ཐོག་ཟེར་མཁན་དེ་ཡང་རྙེད་ཡ་མེད་པ་ཆགས་སོང་། དེ་ག་ནང་བཞིན་ཞལ་ལག་དེ་ག་ནང་བཞིན་རྩིག་པ། ཨོ་དེ་ག་ནང་བཞིན་དེ་འདྲ་ཞིག་ད་ག་ཚོད་རེད་ངས་ཕ། གཏིང་ཟབ་རུ་ཟབ་རུ་ཟབ་རུ་ཕེབས་ན་མཐའ་མ་དེ་ལ་མཛུབ་གུ་བཙུགས་ས་ཅིག་མེད་པ་ཆགས་ཀྱི་རེད། མཛུབ་གུ་བཙུགས་ས་ཁོ་རང་མེད་པ་ཆགས་ཀྱི་རེད། ད་དེ་འདྲའི་ཞིག་གི་སྐབས་ལ་ཨ་ནི་ད་ཐ་ མཐའ་མ་དེ་ལ་མཛུབ་གུ་བཙུགས་ཀྱི་མེད་པ་ཆགས་དུས་ག་ལ་ད་དེ་སྟོང་པ་རེད་བ། ད་དེ་དངོས་གནས་ཟེར་མཁན་དེ་མི་འདུག་ཨ་ཟེར་ནས། ད་དེ་ཚང་མ་མང་པོ་ཅིག་སྒོ་དང་སྒེའུ་ཁུང་དང་ཅ་ལག་དང་ཚང་མ་ཅིག་འཛོམས་ནས་དེ་ཁང་པ་ཟེར་མཁན་ཅིག་འདུག་བ་མ་གཏོགས་ཤེས། དངོས་གནས་ཁང་པ་ལ་མཛུབ་བཙུགས་ས་ཅིག་མི་འདུག་བས་བསམ། སེམས་ལ་ཅིག་ཨ་ལ་དེ་མི་འདུག་བ་བསམ་པའི་སེམས་ལ་ཅིག་ཤར་གྱི་འདུག་ཨ། ཨོ་ད་དེ་ལ་ཨ་ནི་སྟོང་པ་ཉིད་གསུང་གི་ཡོད་རེད། གང་ལྟར་དེ་འདི་འདྲའི་གི་སྟོང་པ་དེ་ཉམས་ལེན་གནང་བ་ཡིན་ན། ཨ་ནི་ཁེ་བཟང་ག་ཡོད་ལབ་ན། འདི་ཉི་མ་གཅིག་མ་འདི་ཐེངས་གཅིག་ཤེས་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ད་འདི་གང་ཡིན་ཟེར་ན། ད་ལྟ་ང་ཚོའི་གི་ཁང་པ་དེ་ཡོད་པ། དཀར་ཡོལ་དེ་ཡོད་པ། ཁང་པ་ཡོད་པ། མོ་ཊ་ཡོད་པ། ད་སོ་སོ་གི་ཅ་ལག་གང་ཡོད་པ་ཚང་མ་ཡོད་པ་ངོས་འཛིན་བྱས་ནས། མི་ཚེ་འདི་ཙམ་མ་ཡིན་པ། ད་མི་ཚེ་མང་པོ། ང་ཚོ་མི་ཚེ་ང་ཚོ་སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡིན་ཙང་། སྐྱེ་བ་མང་པོ་ཅིག་ད་འདི་ལ་ངོས་འཛིན་བྱེད་ཀྱི་ཡོད་རེད། འདི་རེད། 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 འདི་རེད་ཟེར་ཡོད་པ་དེ་ངོས་འཛིན་བྱས་ནས་དཔེ་རྒྱུན་རིང་པོ་འགྲོ་དུས་སྐབས་ལ། ད་འདི་ད་ལྟ་ཧོབ་ཏེ་ཡོད་མ་རེད་ལབ་ན། ཨ་ནི་ཁོ་སེམས་ཀྱི་ལམ་སང་ཡིད་ཆེས་བྱེད་ཐུབ་མ་རེད་བ། ཤེས་པ་དང་ཡིད་ཆེས་བྱེད་པ་གཉིས་དཔེ་ཁོ་རང་ཁྱད་པར་འགྲོ་གི་རེད་ད། སེམས་ཀྱི་ཤེས་ཡག་ད་ད་ལྟ་དཔེར་ན་ང་ཚོ་གི་སེམས་ཀྱི་ང་ཚོ་སྡུག་བསྔལ་ག་བྱུང་ར། ད་ང་ཚོ་གི་གཅིག་གི་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱིས་ཨ་ནི་ང་ཚོ་འཁོར་བ་ནང་ལ་འཁོར་བསྡད་རེད། འཁོར་བསྡད་ལབ་ཀྱི་རེད། དེ་འཁོར་བ་ནང་ལ་ག་ཤོར་ར་ལབ་པ་ཙམ་གྱིས་འགྲིག་གི་མེད། ད་ལྟ་ང་ཚོ་འཁོར་བ་ནང་འདུག་བ། ཤེས་ཀྱི་ཤེས་ཀྱི་ལ་སྡིག་པ་བྱས་ན་སྡུག་ཅག་ཡོང་གི་བ། ཨ་ནི་དགེ་བ་བསྒྲུབས་ན་ཡག་པོ་ཡོང་གི་བ། ཧ་གོ་གི་གོ་གི་ལ་ང་ཚོ་གི་ད་དུང་གི་སྡིག་པ་ཉི་མ་ལྟ་བ་བསགས་བསྡད་ཡོད་རེད་བ། དེ་གང་ཡིན་ཟེར་ན་ཡིད་ཆེས་བརྒྱ་ཆ་100་སླེབས་ཐུབ་ཀྱི་ཡོད་མ་རེད། ད་ལྟ་ངའི་ཁང་པ་དེ་ཡོད་མ་རེད་ལབ་ནས་ཧོབ་ཏེ་ག་རང་ཁང་པ་དེ་དངོས་གནས་བྱས་ན་མི་འདུག་བ་ཟེར་བསམ་ནས་ཤ་ཚ་ཆགས་ཀྱི་འདུག་ཡིན་ན་ཡང་ཟུར་གཅིག་ནས་སེམས་ཟུར་གཅིག་ན་ཡོད་ད་ཡོད་རེད་དྲན་གྱི་རེད་བ། ངའི་ཁང་པ་དེ་བུ་ལོན་ཞེ་པོ་ཅིག་ལེན་ནས་ཉོས་པ་རེད། ཨ་ནི་དེ་ཡོད་ད་ཡོད་རེད་དྲན་གྱི་རེད་བ། ཞེས་ཁང་པ་སྟོང་པ་ཅིག་ལ་ཁྱོན་ནས་མ་བུ་ལོན་ལེན་གྱི་མ་རེད་བ། གང་ལྟར་ཡིན་ནའི་འདི་ལ་དུས་ཚོད་འགོར་གྱི་ཡོད་རེད། ད་འདི་ལ་ཡིད་ཆེས་ག་ཚོད་ཀྱིས་ཁྱེད་རྣམ་པ་གིས་ཆོས་ལ་ཡིན་ན་རེད། སངས་རྒྱས་ལ་ཡིན་ན་རེད། ད་དཀོན་མཆོག་གསུམ་ཞུ་དགོས་རེད། སངས་རྒྱས་གསུམ། སངས་རྒྱས་ཡིན་ན་རེད། ཆོས་ཡིན་ན་དགེ་འདུན་རེད། ད་སོ་སོ་བླ་མ་ཡིན་ན་སུ་ལ་ག་ཚོད་ཀྱི་ཡིད་ཆེས་ཆེ་ཡ། ཡིད་ཆེས་ཟེར་ན་ད་དད་པ། ཡིད་ཆེས་ག་ཚོད་ཀྱི་ཤུགས་ཆེ་བྱེད་ཐུབ་ན་དེ་ལ་ཡང་སོ་སོ་གི་བློ་དེ་ལས་སླ་འགྲོ་ཐུབ་ཀྱི་ཡོད་རེད་བ། སོ་སོ་གི་ཡིད་ཆེས་སྐྱེ་ཆེ། ཡིད་ཆེས་མི་ཁྱོན་ནས་ངོ་མ་ཤེས། ད་ག་ཅིག་མི་ཅིག་ཁྱེད་རང་ཡོད་མ་རེད་སྟོང་པ་རེད་ལབ་ན། ཁོ་སྨྱོན་པར་ཆགས་འདུག་ཁོ་ག་དེ་ངའི་ཁང་པ་དེ་རྫིག་པོ་དེ་ཡོད་མ་རེད་ལབ་ན་སུས་ལབ་སྟོང་པ་ལབ་ཀྱི་རེད་བ། ཡིན་ན་ཡང་ཡིད་ཆེས་བྱེད་ས་མི་གཅིག་གིས་ཁང་པ་དེ་ཡོད་མ་རེད་ལབ་བསམ་བློ་ཞིག་བཏང་གི་རེད་བ། ཁྱེད་རྣམ་པ་གིས་བསམ་བློ་ཞིག་བཏང་། ཨ་ནི་ཁོ་ག་ལེ་ག་ལེ་བྱས་ནས་ཁོ་ཉི་མ་གཅིག་གཉིས་འདི་དཔེར་ན་ངས་འདི་ཚོས་གཞི་འདི་དཀར་ཡོལ་འདི་ཚོས་གཞི་སེར་པོ་མ་རེད། དམར་པོ་རེད་ལབ་ན། ཁྱེད་རྣམ་པ་ཧོབ་ཏེ་ཁ་ན་ཡིད་ཆེས་ལམ་སང་ཉིད་ཁ་ས་ངོས་ལེན་བྱེད་ཐུབ་ཀྱི་མ་རེད་བ། ཁ་ས་ཁྱེད་རྣམས་མི་ཚེ་ཁོ་རང་འདི་སེར་པོ་ཡིན་པ་ངོས་འཛིན་བྱེད་བསྡད་ཡོད་རེད་བ། ཁྱེད་རྣམ་པ། ད་དེ་རིང་ཉི་མ་གཅིག་དེ་རིང་དམར་པོ་རེད། སང་ཉིན་དམར་པོ་རེད། གནངས་ཉིན་དམར་པོ་རེད་ཞེས་ཉི་མ་རྟག་པར་དམར་པོ་དམར་པོ་དམར་པོ་གསུངས་བསྡད་ན། ཨ་ནི་ད་ལོ་གཅིག་གཉིས་རྗེས་ལ་དེ་འདི་ག་ཚོད་ཅིག་ག་རེ་ལབ་ན་ཁྱེད་རྣམ་པ་གིས་ཨོ་དེ་དམར་པོ་རེད་ལབ་ཀྱི་རེད་བ། ག་ཚོད་དེ་ཁོ་དུས་ཚོད་འགོར་གྱི་འདུག་བ། འདི་ལ་ཡང་ཤེས་མཁན་དེ་གིས་ཡང་ཡིད་ག་ཚོད་བྱེད་ཀྱི་ཡོད་ན། ཡིད་ཆེས་ག་ཚོད་བྱེད་ཀྱི་ཡོད་ན། འདི་ལ་ཡང་བློ་གི་ལས་སླ་བ་བྱས་ནས་འདི་ལ་ངོས་འཛིན་བྱེད་ཐུབ་པ། ཨོ་དེ་ག་ནང་བཞིན་བྱས་ནས་གང་ལྟར་ཡང་ངས་ང་ཚོ་གིས་ཨ་ནི་ཁ་ཤུ་གི་རེད། གང་ཡིན་པ་དེ་མ་མཐོང་བ་བྱས། ང་རང་ཚོ་གིས་གང་དྲན་པ། ང་རང་ཚོ་གི་རེ་བ་བྱས། ང་རང་ཚོ་གི་སེམས་ལ་མཐོང་སྙིང་བྲོ་བ་བྱས། མི་དཔེར་ན་མི་གཅིག་མཐོང་བ་ཡིན་ན་ཡང་སོ་སོ་གི་དགའ་ས་མི་གཅིག་ཡིན་ན། ཨ་ནི་མི་གཞན་དག་ཅིག་གིས་མི་དེ་ཡག་པོ་ཞེ་དྲག་ཡོད་མ་རེད། མི་དེ་འཁྲུག་པ་རྒྱག་གི་རེད། མི་དེ་ཆང་འཐུང་གི་རེད། མི་དེ་རེད་ལབ་ན། ད་དེང་སང་དུས་ཚོད་ལ་མི་ཡག་པོ་ཚང་མ་བྱེད་མཁན་ཅིག་ག་ནས་རག་རག་གི་རེད་བ། ཁོ་མི་སྐྱོན་ཡོད་མ་རེད། ཏེས་ཏེས་འཁྲུག་པ་མ་རྒྱག་མཁན་སུ་ཡོད་རེད། ཏེས་ཏེས་ཆང་མ་འཐུང་མཁན་སུ་ཡོད་རེད། ད་མི་ནི་མི་ཡག་པོ་རེད་ལབ་གི་རེད་བ། ད་ཡིན་ནའི་མི་མ་དགའ་སའི་མི་ཅིག་ཐུག་ན་དང་པོ་ཁོ་རང་མི་དེ་སྡུག་ཅག་ཞེ་པོ་ཅིག་རེད། ཁོ་ཆང་འཐུང་གི་རེད། ཁོ་དེ་ཁ་སང་འཁྲུག་པ་རྒྱག་གི་རེད། དང་པོ་ཁོ་རང་དེ་འདོད་གི་རེད་བ། ཡིན་ནའི་བསམ་བློ་བཏང་ཕྱོགས་ལ་ཁྱད་པར་འགྲོ་སོང་། ད་གང་ལྟར་ཡང་ངས་འདི་ཚོ་ཚང་མ་ལ་ནམ་རྒྱུན་དུ་ནས་ད་ག་ཞུ་གི་རེད། གཞུང་དང་དེ་འདྲའི་སྐོར་ལྟ་བ་ག་ལ་ཏོག་ཙམ་མཁྱེན་པ་ཡིན་ན། བཀའ་ཆོས་འདི་ཚོ་གསན་ནས་མཁྱེན་པ་ཡིན་ན་ཁེ་བཟང་ག་ནས་རག་གནས་སྐབས་ཀྱི་ཁེ་བཟང་ད་སེམས་པ་སྐྱིད་པོ་ལྷོད་ལྷོད་ཆགས་ཡ་རེད། ཡིན་ན་ཡང་ཁེ་བཟང་ཆེ་ཡ་ཅིག་ག་ནས་རག་གི་རེད་ཟེར་ན། སེམས་པ་སྐྱིད་པོ་ག་འདྲ་ཆགས་ཀྱི་རེད་ཞུས་པ་ཡིན་ན། ང་ཚོ་གི་བསམ་བློ་བཏང་ཕྱོགས་དེ་ཁྱད་པར་ཆགས་ས་རེད་ད། ར་བསམ་བློ་བཏང་ཕྱོགས་དེ། ད་ལྟ་ང་ཚོ་ཚང་མ་བསམ་བློ་བཏང་ཕྱོགས་དེ་རེད་བ། གཅིག་སྣང་བ་དེ་རིང་ང་སྣང་བ་སྐྱིད་པོ་འདུག་སྣང་བ་སྐྱིད་པོ་མི་འདུག་ལབ་ཡ་དེ་ཁོ་བསམ་བློ་བཏང་ཕྱོགས་ཀྱི་འགོ་ཚུགས་ས་ཆགས་ཀྱི་རེད། འགོ་ཚུགས་ས་དེ་བསམ་བློ་བཏང་ཕྱོགས་ཆགས། བསམ་བློ་བཏང་ཕྱོགས་དེ་ཡག་པོ་ཅིག་ཕྱོགས་ལ་བསམ་བློ་བཏང་བ་ན་ཚང་མ་ཡག་པོ། བསམ་བློ་བཏང་ཕྱོགས་དེ་སྡུག་ཅག་ཅིག་ཡིན་ན་ཚང་མ་སྡུག་ཅག་དེ་ཡིན་ཙང་ང་ཚོ་གི་གཞུང་ཕྱག་དཔེ་དང་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དེ་ཏོག་ཙམ་ཉན་པ་ཡིན་ན་ང་ཚོ་ལ་ཁེ་བཟང་ངས་ང་རང་གིས་དྲན་པ་ཡིན་ན། ཨ་ནི་འགྱུར་བ་ང་ཚོ་ལ་འགྱུར་བ་གཟུགས་པོ་ངོས་ནས་འགྱུར་བ་འགྲོ་དཀའ་མོ་འགྲོ་གི་མ་རེད་ད། ང་ཚོ་ཆོས་ཉམས་ལེན་བྱས་ནས་དཀའ་མོ་འགྲོ་ཡ་དང་སྙིང་རྗེ་འདི་འདྲའི་འགྲོ་ཡ་དང་གང་འགྲོ་གི་མ་རེད་ད། ཡིན་ན་ཡང་སེམས་ཀྱི་དེ་ཁ་ཤོ་གི་འགྱུར་བ་དེ་སེམས་ཀྱི་འགྱུར་བ་ཐེབས་དགོས། སེམས་ཀྱི་འགྱུར་བ་ག་རེ་རེད་ད། ལྟ་ཕྱོགས་དེ་ད་དེ་ཚོ་གང་མེད་པ་ཅིག་ལ་ང་ཚོ་བྱེད་ཀྱི་ཡིན་བསམ་པ་དེ་གང་ལྟར་ཡང་ངས་དངངས་སྐྲག་ཞེད་སྣང་དངངས་སྐྲག་འདོད་རྔམ་ འདི་ཚོ་ཚང་མ་མེད་པ་ཆགས། གང་ཟེར་ན་གཉིད་ལམ་ནང་གི་ཁང་པ་དེ་ཚོ་ལ་ང་ཚོ་ཞེད་སྣང་ག་འདྲ་མེ་ཤོར་ཡོང་ཆུ་འཕྲོ་བརླག་འགྲོ་ཡོང་ཀ་ལ་ཆུ་བཀག་ཡོད་མེད་འདི་ཚོ་སེམས་ཁྲལ་ཅི་ག་བྱེད་ཀྱི་ཡོད་མ་རེད། གང་ཟེར་ན་ཁོ་མེད་པ་ཅིག་ངོས་ལེན་བྱེད་ཀྱི་ཡོད་རེད། འོ་དེ་ག་ནང་བཞིན་བྱས་ནས་ང་ཚོ་ད་ལྟ་ང་ཚོ་མཐོང་བསྡད་ཡ་ཁང་པ་དེ་ཡ་ད་ངས་ཀྱི་ང་ཚོ་མིང་བཏགས་པ་ཅིག་རང་མ་གཏོགས་དངོས་སུ་རང་མི་འདུག་བསམ་པའི་འདི་ག་ཅིག་བསམ་བློ་ག་ལེ་ག་ལེ་སླེབས་ཐུབ་པ་ཡིན་ན། དེ་ནི་ང་ཚོ་གི་འདི་ལ་ད་ངའི་ཁང་པ་དེ་འཕྲོག་མི་ཡོང་རྐུ་མ་ཤོར་མི་ཡོང་མེ་ཤོར་མི་ཡོང་ཆུ་གི་འཕྲོ་བརླག་འགྲོ་མི་ཡོང་གཅིག་བྱས་མི་ཡོང་གཉིས་བྱས་མི་སོང་འདི་ཚང་མ་གི་བསམ་བློ་དེ་ཕར་བརླག་སོང་། ད་དེ་འདྲའི་ཕར་བརླག་སོང་ན་ཨ་ནི་སེམས་པ་ལྷོད་ལྷོད་སེམས་པ་ད་ག་ནི་སེམས་པ་ལྷོད་ལྷོད་སྐྱིད་པོ་ཆགས་ཀྱི་རེད་བ། དེ་འདྲའི་གནང་ཐུབ་པ་ན་ད་ག་འདི་འདྲའི་བྱས་ནས་ནི་ད་ང་ཚོ་གི་བླ་མ་རྣམ་པ་བླ་མ་ད་ཉམས་ལེན་གནང་མཁན་ཁོང་རྣམ་པ་གི་སེམས་ག་དུས་ནས་ཐུགས་ལྷོད་ལྷོད་འདུག་བ། གང་ཞུ་ན་ཁོང་ཚོ་གིས་ད་འདི་གནས་ལུགས་མཐོང་བསྡད་ཡོད་རོགས་གཟིགས་བསྡད་ཡོད་རོགས། ང་ཚོ་གིས་ད་ཅིག་ད་མགོ་ན་གི་འདུག་གྲོད་ཁོག་ན་གི་འདུག་ཅིག་བྱེད་ཀྱི་འདུག་གཉིས་ཅིག་དཔེར་ན་ང་ཚོ་གི་ངའི་གི་བསམ་བློ་འཁྱེར་སྟངས་ནི་ཁོང་རྣམ་པ་གིས་ང་ཚོ་ལ་ག་འདྲ་ཞིག་གཟིགས་ཀྱི་ཡོད་ས་བསམ་པའི་ང་རང་གི་ཚོར་བ་དེ་ག་རེ་དང་མཉམ་དུ་ཁ་ལ་བལྟས་པ་ཡིན་ན། ཨ་ནི་ང་ཚོའི་གི་སྤུ་གུ་ཅིག་ལ། ད་ཤིང་གི་མོ་ཊ་ཡིན་ན་རེད། པ་ལ་སི་ཊིག་གི་བཟོས་རྒྱུ་མོ་ཊ་ཡིན་ན་རེད། ཁང་པ་ཡིན་ན་རེད། དེ་རྩེད་མོ་རྩེ་དུས་ག་ལ་མོ་ཊ་དེ་ཆག་སོང་ན་སྤུ་གུ་དེ་གིས་དཔེ་སེམས་ཁྲལ་བྱེད་ཀྱི་རེད་བ། ད་ངའི་མོ་ཊ་འཕྲོ་བརླག་ཕྱིན་སོང་། མོ་ཊ་གཅིག་བྱས་སོང་གཉིས་བྱས་སོང་དཔེ་སྐོར་མིག་ཆུ་བཏང་བཏང་ངུས་ངུས་སྐད་རྒྱབ་བྱེད་ཀྱི་རེད་བ། གང་ཡིན་ཟེར་ན་སྤུ་གུ་དེ་ལ་དངོས་གནས་རེད་བ། ཁོའི་གི་མོ་ཊ་དེ་ཁོ་རང་གི་དོན་དག་ལ་མོ་ཊ་དེ་དངོས་གནས་རེད་བ། ཡིན་ནའི་ང་ཚོས་ཟེར་ན་ཨ་སྙིང་རྗེ་ཁོ་སྤུ་གུ་དེ་དཔེ་ཤིང་དང་པ་ལ་སི་ཊིག་བཟོས་རྒྱུ་གི་མོ་ཊ་དེ་ལ་དངོས་གནས་ངོས་འཛིན་བྱས་ནས་ད་ཁོ་སེམས་ཁྲལ་ཞིག་བྱེད་ཀྱི་མ་གཏོགས་དངོས་གནས་དེ་འདི་རྫུན་མ་རེད་བསམ་དེ་སེམས་ལ་ཡོད་པ་རེད། ཡིན་ནའི་ང་ཚོ་སྤུ་གུ་དེ་ལ་ཨ་སྙིང་རྗེ་སྙིང་རྗེ་ཨ་ཁྱེད་རང་ཁ་མོ་ཊ་ཁ་ཡ་མ་རེད། མོ་ཊ་གསར་པ་ཅིག་ཉོ་དགོས་བ་ཡིན་མ་རེད། མོ་ཊ་དེ་ངས་ཅིག་བཟོ་བཅོས་བཏང་དགོས་ར་རེད་འདི་འདི་ལབ་ཀྱི་རེད་བ། འོ་དེ་ག་ནང་བཞིན་བྱས་དུས་ང་བསམ་ན་ང་ཚོ་གིས་ང་རང་ཚོའི་བླ་མ་རྣམ་པ་ལ་བཀའ་འདྲི་ཞུ་དུས་ད་ཅིག་ངས་ཅིག་བྱས་སོང་ཅིག་གཉིས་བྱས་སོང་གསུམ་བྱས་སོང་འདི་ཞུ་དུས་ག་ལ་འདི་འདྲ་ཅིག་ཟེར་གྱི་མེད་ཟེར་གྱི་མེད། ད་གང་ཟེར་ན་ཁོང་རྣམ་པ་ལ་སེམས་ཁྲལ་དེ་ཡོད་མ་རེད། གང་ཡིན་ན་མ་དེ་དངོས་གནས་ཡིན་མིན་མ་ཧ་གོ་གི་ཡོད་རེད་བ། དངོས་གནས་མིན་པ་མཁྱེན་གྱི་ཡོད་རེད་བ། ང་ཚོའི་གི་སྤུ་གུ་ཚོ་གི་ཅ་ལག་གི་རྩེད་མོ་རྩེ་ཡ་གི་ཅ་ལག་དེ་ཚོ་དངོས་གནས་མིན་པ་ཧ་གོ་ལྟ་བ་ནང་བཞིན་གཅིག་པ་གཅིག་རྐྱང་ཁོང་རྣམ་པ་གིས་ང་ཚོ་ལ་གཟིགས་དུས་ག་ལ་ངས་བསམ་ན་དེ་འདྲའི་མི་འགྲོ་བ་དྲན་གྱི་འདུག་ད་གང་ལྟར་ན་ངས་འདི་འདྲའི་བྱུང་བ་ཡིན་ན་སེམས་པ་ལྷོད་ལྷོད་ཆགས་སོང་བ། སྡུག་བསྔལ་མེད་པ། ང་ཚོ་གི་བླ་མ་རྣམ་པ་དང་ང་ཚོ་གི་ལྷ་མ་ཆོས་སྐྱོང་ཚང་མ་གིས་ང་རང་ཚོ་ལ་མེད་པ་ཅིག་ང་ཚོ་ལ་གནང་ཡ་ཡོད་མ་རེད་ད། འདི་ཁྱེད་རྣམ་པ་མཁྱེན་པ་གནང་དགོས་རེད་ད། ང་ཚོས་གསོལ་བ་དང་སྨོན་ལམ་རྒྱག་གསོལ་བ་དང་གཅིག་བྱས་ནས་ཨ་ནི་ཁོང་རྣམ་པ་ཡར་གནམ་ལ་མར་ཕེབས་ནས་ཡོང་ཨ་ནི་ཁྱེད་རང་ལ་འདི་རྒྱུ་དགོས་ན་ཅ་ལག་དགོས་ན་མོ་ཊ་དགོས་ན་པེ་ཤ་དགོས་ན་ང་འདི་པིག་ཅར་ནང་ལ་ཡོང་གི་ཡོད་མ་གཏོགས་དངོས་གནས་འདི་རེད་ཡོང་མ་འདི་འདི་དངོས་གནས་ཀྱི་རོགས་པ་གནང་དང་ག་ན་ག་ས་ངོ་སྤྲོད་གནང་དང་། ངོ་སྤྲོད་གནང་དང་ད་ངོ་སྤྲོད་བྱུང་བ་བླ་མ་དང་ད་སངས་རྒྱས་ནས་འདི་གི་མ་ད་སོང་ནས་ད་ཁྱེད་རང་ཚོ་གི་སྡུག་པ་ང་ཚོ་ལ་སྡུག་བསྔལ་མྱོང་མི་དགོས་པ་ཅིག་ལ་བདེན་པ་མ་ཡིན་པ་ཅིག་ལ་བདེན་པ་ངོས་འཛིན་བྱས་ནས་ད་འདི་ལ་སེམས་ཁྲལ་བྱེད་ཀྱི་འདུག་ཁྱེད་རང་དེ་འདྲ་མ་བྱེད། འདི་ཧ་གོ་ན་བདེན་པ་མ་ཡིན་པ་ཧ་གོ་ན་ད་ང་སེམས་ཁྲལ་ཚང་མ་བརླག་ཚར་སོང་། སེམས་ཁྲལ་བྱེད་ཀྱི་རྒྱུ་ག་སེམས་ཁྲལ་ཟེར་མཁན་དེ་རྩ་བ་ཁོ་རང་ནས་བཀག་བཀོག་ཚར་རོགས། གནས་སྐབས་གནས་སྐབས་ཀྱི་མ་ལ་ངའི་དཀར་ཡོལ་དེ་ཆག་སོང་སེམས་ཁྲལ་བྱེད་ཐུབ་ན་མི་གཞན་དག་ཅིག་ང་ལ་དཀར་ཡོལ་དེ་ཚུར་བཟོས་པ་ཡིན་ན་རེད། དཀར་ཡོལ་གསར་པ་ཅིག་སྤྲད་པ་ཡིན་ན་ཡང་ངའི་སྡུག་བསྔལ་རྩ་བ་ནས་བཀོག་ཡོད་མ། གང་ཟེར་ན་ཡང་ཡང་བསྐྱར་དཀར་ཡོལ་གསར་པ་དེ་ཡང་འཕྲོ་བརླག་འགྲོ་ཡ་དང་ཆག་ཡ་དང་དེ་འདྲའི་གི་ཉེན་ཁ་ཡོད་རེད་བ། ད་ནི་དཀར་ཡོལ་ཁོ་རང་ཡོད་མ་རེད། འདི་ལ་ཁྱེད་རང་སེམས་ཁྲལ་བྱེད་དགོས་མ་རེད་ལབ་ན་ཨ་ནི་ད་འདི་ངས་ངོས་འཛིན་བྱེད་ཐུབ་པ་ཡིན་ན་ཨ་ནི་ཁྱེད་རང་གི་དཀར་ཡོལ་དངོས་གནས་ཀྱི་ད་ཁ་ཤས་སྡུག་བསྔལ་རྩ་བ་ཁོ་རང་ནས་བཀོག་རེད། འོ་ད་དེ་འདྲའི་གི་བླ་མ་གི་གསུང་བླ་མ་གི་གསུང་གསུང་ཡ་དེ་སོ་སོ་གི་ཉམས་ལེན་བྱེད་དེ་འདྲའི་གནང་ཐུབ་པ་དེ་འདྲའི་ཅིག་ནས་ཕན་ཐོགས་ཡོད་རེད། དེ་ག་ནང་བཞིན་ང་ཚོ་ལ་ང་རང་ཚོ་གི་ད་བསོད་ནམས་ཡག་པོ་དེ་བསགས་ཡ་ལ་ནམ་རྒྱུན་དུ་ནས་ཅིག་སྤྱོད་ལམ་ཡག་པོ་བྱེད་ཡ། ཅིག་ཡ་རབས་སྤྱོད་བཟང་བྱེད་ཡ། ཅིག་མི་ལ་རོགས་པ་བྱེད་ཡ། ཅིག་སྙིང་རྗེ་སྒོམ་ཡ། བྱམས་སྙིང་རྗེ་བྱང་ཆུབ་སེམས་སྒོམ་ཡ། དེ་ཚོ་ནང་གནང་ཐུབ་པ་ཡིན་ན་ང་ཚོ་ལ་བསོད་ནམས་བསགས་ཡོད། ཨ་ནི་བསོད་ནམས་ལ་དཔག་པའི་ནི་ཁ་ཤོ་རེད། ཨ་ནི་ང་ཚོ་གི་མི་ཚེ་ནང་ལ་ད་ཁ་ཤོ་རེད། འཇིག་རྟེན་གྱི་འཇིག་རྟེན་ནང་ལ་ཡོད་པའི་གི་ཅིག་ཅ་ལག་ཡག་པོ་ཟེར་གི་རེད། རྫིག་པོ་ཟེར་གི་ད་ཅིག་གི་རེད། གཟུགས་པོ་ཡག་པོ་ན་ཚ་མེད་པ་དེ་ཚང་མ་དེ་ནས་ཡོང་གི་རེད་ད། ཡིན་ན་ཡང་ལྷ་མ་ཆོས་སྐྱོང་ལ་གསོལ་བ་བཏབ་ནས་དེ་བསོད་ནམས་མཚམས་མཚམས་བསོད་ནམས་ཡོད་རྒྱུ་དེ་རྙིང་ཡ་ལ་ཏོག་ཙམ་འགོར་སྲིད་ཀྱི་རེད། ཡང་འགྲིག་མ་འགྲིག་ཡོང་སྲིད་ཀྱི་རེད། དེ་འདྲའི་སྐབས་ལ་ཨ་ནི་བླ་མ་ད་ཁོ་ཤོ་རེད། ཡང་དག་པ་རྣམ་པ་གི་བྱིན་རླབས་དང་མཐུ་དང་ནུས་པ་ལ་བརྟེན་ནས་དེ་ནས་སྨིན་མ་སྨིན་ཡ་སྨིན་ཡ་གི་རོགས་པ་བྱས་དེ་འདྲ་ཡོང་གི་རེད་མ་གཏོགས་གཞན་དོན་དག་གཙོ་བོ་དེ་བླ་མ་གི་རོགས་པ་བྱེད་སྟངས་དེ་ལམ་ཁ་བསྟན་སྟངས་རེད། དཔེར་ན་ཁྱེད་རྣམ་པ་གི་ཁང་པ་འོག་ལ་ཨ་ནི་གསེར་གྱི་སྒམ་ཆེན་པོ་ཅིག་ཡོད་ན། ཁྱེད་རྣམ་པ་མི་ཚེ་ཁོ་རང་ཉི་མ་རྟག་པར་ཞོགས་ཀས་ཅིག་དགོང་དག་བར་ལས་ཀ་ཅིག་ཕྱི་ལོགས་ལ་ལས་ཀ་ཅིག་ཅིག་བཟོ་གྲྭ་ལས་ཀ་ཅིག་ཟ་ཁང་ལས་ཀ་ཅིག་ག་བ་ཡིན་ན་ལས་ཀ་ཅིག་དཀའ་ལས་རྒྱབ། མི་ཚེ་ཁོ་རང་འགྲོ་རུང་པེ་ཤ་ཏོག་ཙམ་ཏོག་ཙམ་བསགས། མི་ཚེ་ཁོ་རང་དཀའ་ལས་རྒྱབ། སོ་སོའི་ཁང་པ་འོག་ལ་གསེར་གྱི་བང་མཛོད་ཆེན་པོ་ཅིག་ཡོད་ཧ་མ་གོ་ན་ལ་ད་ཁྱེད་རྣམ་པ་གིས། ཁྱེད་རྣམ་པ་ཧ་མ་གོ་ན་ད་མི་ཚེ་ཁོ་རང་དཀའ་ལས་རྒྱབ་ནས་པེ་ཤ་བསགས་ནས་ཅིག་བྱེད་ཀྱི་རེད་བ། ཡིན་ནའི་སོ་སོའི་བང་མཛོད་ཁང་པ་ཁོ་རང་འོག་ལ་བང་མཛོད་ཡོད་པ་ཧ་གོ་ན། ཡིན་ནའི་བང་མཛོད་ཡོད་པ་མི་གཅིག་བསྟན་དགོས་རེད་བ། ཁྱེད་རང་ལ་ཅ་ལག་གང་ཡོད་པ་དེ་མི་གཅིག་བསྟན་དགོས་རེད་བ། ད་ལྟས་ངན་རེད་པ་དེ་ད་བླ་མ་གིས་ཨ་ཁྱེད་རང་པ་གི་སངས་རྒྱས་ནས་འདུག་ས་ཁྱེད་རང་གི་འོག་ཁང་པ་འོག་ཁོ་རང་ལ་ད་འདི་རང་གིས་དཔེ་བཞག་ཡོང་ད་ཡ་ཁྱེད་རང་ཁྱེད་རང་ཁང་པ་བ་ངས་བང་མཛོད་ཡོད་ཟེར་ཞུ་མེད་པ་ངས་དཔེ་བཞག་ཡོད་པ་ད་ལྟ་འདི་འདྲའི་འདི་ཡང་ཧ་གོ་ས་ཨ་ད་ངའི་འོག་ལ་ཁང་པ་ལ་གསེར་འདུག་ལ་ནི་གསེར་དེ་ཡར་སླེབས་ནས་ད་ད་ལྟ་རང་ངས་འཇིག་རྟེན་གྱི་ལས་ཀ་བྱས་ཡོད་རོགས་དེ་ག་ནང་བཞིན་བྱས་ནས་གང་ལྟར་སོ་སོ་གི་མི་ཚེ་དེ་གང་ཡིན་པ་དེ་ཡིན་པ་ངོ་སྤྲོད་གནང་ཐུབ་ན་ཨ་ནི་ང་ཚོ་གི་སྡུག་བསྔལ་དེ་ཕར་རྩ་བ་ནས་ཕར་བཀོ་འགྲོ་གི་ཡོད། ད་འདི་ལ་ཡང་བྱས་ལ་ང་ཚོ་ལ་གལ་ཆེ་ཤོས་དེ་ག་རེ་དགོས་ཀྱི་ཡོད་ཟེར་ན་དུས་ཚོད་དགོས་ཀྱི་ཡོད། དུས་ཚོད་ལ་ད་ཚེ་རིང་པོ། གཟུགས་པོ་ཡག་པོ། སེམས་པ་ཐང་པོ། ཨ་ནི་ག་ཞུ་གི་རེད། ཚེ་རིང་པོ་དེ་ཚོ་ལ་དགོས་ཀྱི་ཡོད། གང་ཡིན་ཞུས་པ་ཡིན་ན། ཚེ་རིང་པོ་ཡོད་ན་ཡང་སེམས་པ་བརྟན་པོ་མེད་ན། ཨ་ནི་ཚེ་རིང་པོ་ཡོད་ན་གང་ཉམས་ལེན་བྱེད་ཐུབ་མ་རེད་བ། འོ་དེ་ག་ནང་བཞིན་ཡང་སེམས་པ་ཡག་པོ་ཡོད། ཚེ་རིང་པོ་ཡོད་ན་ཡང་གཟུགས་པོ་ན་ཚ་གི་གཟུགས་པོ་ན་རྒྱུ་རྐྱང་རྐྱང་ཡིན་ན། ཡང་ཁོ་ཆོས་བྱེད་བསམ་བློ་བཏང་ཐུབ་མ་རེད། ཁོ་སུ་ན་ན་དེ་ཡོད་རེད། ཨ་དེ་ག་ནང་བཞིན་ད་ཚེ་རིང་པོ་གཟུགས་པོ་ཡག་པོ་སེམས་པ་ཐང་ཐང་འདི་ཚོ་ཚང་མ་ཡོད་པ་དང་ཨ་ནི་ཡང་དེ་དུས་དེ་འདྲ་ཡིན་ན་ཡང་སངས་རྒྱས་ཀྱི་གསུང་དང་ཐོས་ཡ་དང་སོ་སོ་གི་རྩ་བའི་བླ་མ་དང་ཁ་ཐུག་པ་གི་མཇལ་ཡས་ཀྱི་གོ་སྐབས་མ་བྱུང་ན། དེ་ཡང་ཁོ་མི་ཚེ་འདི་ཁ་ཤོར་རེད། མི་ལུས་རིན་པོ་ཆེ་ལབ་ནས་མི་ཡིན་པ་ཙམ་གྱིས་རིན་པོ་ཆེ་ཡིན་ཟེར་གྱི་མ་རེད། ད་འདི་ཚོ་ཚང་མ་འཛོམས་རྒྱུ་ཚེ་རིང་པོ་གཟུགས་པོ་ཡག་པོ་ཁ་ཤོར་ན་ཚ་མེད་རྒྱུ་སེམས་པ་ཐང་ཐང་ཡོད་རྒྱུ་ཆོས་ཀྱི་བླ་མ་དང་མཇལ། བླ་མ་དང་མཇལ་བ་ཙམ་མ་ཡིན་པར་བླ་མ་ལ་ཆོས་གསུང་ཡས་ཀྱི་དུས་ཚོད་ཡོད་པ། ང་རང་ལ་ཆོས་ཞུ་ཡས་ཀྱི་དུས་ཚོད་ཡོད་པ། འོ་དེ་ཙམ་མ་ཡིན་པར་ང་རང་ལ་ཆོས་ཀྱི་ཞུ་རྒྱུ་དེ་ཚུར་སོ་སློབ་སྦྱོང་བྱེད་ཡ་ཞུ་བ་རེད། སོ་ཉམས་ལེན་བྱེད་ཡ་གི་དུས་ཚོད་ཡོད་པ། འོ་འདི་ཚོ་ཚང་མ་འཛོམས་རྒྱུ་དེ་ལ་དེ་ནི་མི་ལུས་རིན་པོ་ཆེ། ད་ལྟ་ར་མི་ལུས་རིན་པོ་ཆེ་ཟེར་གི་དེ་ང་ཚོ་གི་མི་ཟེར་གི་དེ་དཔེ་མི་སྲིད་ཀྱི་རྩ་ཆེན་པོ་དེ་ཡིན་ཙང་། ང་རང་ཚོ་དམིགས་བསལ་བོད་ད་གསང་སྔགས་ཉམས་ལེན་བྱེད་མཁན་གྱི་མི་དེ་ཚོ་ལ་གཟུགས་པོ་དེ་དཔེ་མི་སྲིད་ཀྱི་རྩ་ཆེན་པོ་ཡིན། ཅིག་མཚམས་མཚམས་སོ་སོ་གི་ཁ་ཞུ་རེད་ཨ་ཅེ་འདྲ་མི་འདྲ་གཟུགས་པོ་ལ་ཅིག་སྤྱོད་ལམ་འདྲ་མི་འདྲ་བྱེད་ཡ་དང་གཟུགས་པོ་ལ་སྡུག་བསྔལ་ཟེར་མཁན་རོགས་དང་སོ་སོ་གི་གཟུགས་པོ་ལ་མནར་གཅོད་བྱེད་ཡ་དང་དེ་འདྲ་གནང་བ་ཡིན་ན་དཔེ་མི་སྲིད་མི་བསད་པ་སྡིག་པ་ནང་བཞིན་ཡོད། དཔེ་མི་སྲིད་ཀྱི་དེ་གང་ཡིན་ཟེར་ན་ང་ཚོའི་གཟུགས་པོ་དེ་གི་རྐྱེན་ལ། གཟུགས་པོ་འདི་གི་རྐྱེན་བརྟེན་ནས་དེ་ང་ཚོ་ཆོས་བྱེད་གོ་སྐབས་རག་གི་ཡོད་རེད། གཟུགས་པོ་དེ་མེད་ན་ཨ་ནི་གསོན་པོ་མེད་ན་ཨ་ནི་ཆོས་བྱེད་གོ་སྐབས་རག་གི་ཡོད་རེད། དེ་ཡིན་ཙང་གཟུགས་པོ་དེ་མི་ལུས་རིན་པོ་ཆེ་རེད། གཟུགས་པོ་དེ་དཔེ་མི་སྲིད་ཀྱི་བདག་པོ་ཡག་པོ་རྒྱག་དགོས་ཁྱེད་རྣམ་པ། དེ་ཡིན་ཙང་གཅིག་གི་གཅིག་ལུས་རྩལ་རྩེ་ཡ་ཁ་ལག་ཡག་པོ་ཅིག་ཟ་ཡ་འདི་ཚོ་རྣམས་དཔེ་མི་སྲིད་གནད་འགག་ཆེན་པོ་ཆགས་ཡོད་རེད། གང་ཟེར་ན་མི་ལུས་རིན་པོ་ཆེ་ཟེར་མཁན་དེ་ཁ་ཤོར་རེད། ཡོད་པ་དེ་ད་ཁ་ཤོར་འདི་ལ་བར་ཆད་མང་པོ་ཡོད་རེད་བ། ད་ཅིག་ཁ་ཤོར་ན་ཚ་ཡོང་སྲིད་ཀྱི་རེད། མོ་ཊ་བརྡབ་སྲིད་ཀྱི་རེད། ཅིག་ད་ཤི་ཡ་གི་རྐྱེན་ད་དཔེ་མི་སྲིད་མང་པོ་ཡོད་རེད། ཡིན་ནའི་གསོན་ཡ་གི་རྐྱེན་དེ་ལ་ཁོ་ཐབས་ཤེས་གནང་དགོས། དེ་གསོན་པོ་ཆགས་ཡ་དེ་ཡང་ཚེ་ལས་བསོད་ནམས་གསུམ་ལ་བརྟེན་ནས་ང་ཚོ་ཚེ་རིང་པོ་ཆགས་ཡོད། ཚེ་དང་ལས་གསུམ་གྱི་ནང་ནས་གཅིག་ཡང་མིན་ན་གཉིས་ཏོག་ཙམ་ཉུང་། དཔེར་ན་ཚེ་དང་ལས་གཉིས་ཏོག་ཙམ་ཉུང་བ་བྱས་ཡང་བསོད་ནམས་ཡག་པོ་ཡོད་ན། དེ་ཡང་དེ་ལ་ཡང་གཅིག་གི་ཚེ་རིང་པོ་ཡང་མི་ཁ་ཤས་ལ་སེམས་ཅན་ཚེ་ཐར་བཏང་ཡ་ཟེར་མཁན་འདྲ་བོ་དང་སྦྱིན་པ་བཏང་ཡ་ཟེར་མཁན་འདྲ་བོ་དང་ཞབས་བརྟན་བྱས་དེ་འདྲ་བྱས་ནས་ཡང་ཚེ་དང་ལས་སུ་ཡང་གསོ་ཡ་ཡོད། ཡང་དེ་ག་ནང་བཞིན་ཡང་བསོད་ནམས་ཞེ་དྲག་མེད་པ་བྱས་ན་ཡང་གཅིག་ཚེ་དང་ལས་ཡག་པོ་དེ་འདྲ་ཡག་པོ་ཡོད་ན་ཡང་ག་ད་གསུམ་ནང་ནས་གཅིག་ཡག་པོ་ཡོད་ན་འོ་གཉིས་ཡག་པོ་ཡོད་ན་ཡང་ཐབས་ཤེས་བྱས་ནས་ཡང་མར་གསོ་ཡ་ཡོད། ད་ཚེ་དང་ལས་བསོད་ནམས་གསུམ་ཆ་ཟད་ཡོད་ན་དེ་ནི་ད་ལྷ་ཆོས་སྐྱོང་སྲུང་མ་ག་རེ་སངས་རྒྱས་བཅོམ་ལྡན་འདས་སྐུ་དངོས་སུ་མར་ཕེབས་པ་ཡིན་ན་ཡང་ཐབས་ཤེས་ག་དགོས་ཡོད་མ་རེད། ཁོ་འདི་ཁ་ཤས་རེད། ཁོ་སྐྱེ་བ་ཕྱི་མ་ལ་འགྲོ་ཡ་རེད། ད་འདི་འགྲོ་སྟངས་འགྲོ་བ་འདི་རེད། དེ་ཡིན་ཙང་ནམ་རྒྱུན་དུ་རེད། གཅིག་གི་དགོན་པ་ལ་བཅར་ཡ་དང་བླ་མ་སྐུ་མདུན་ལ་མཇལ་དུས་སྐབས་ལ་གཅིག་པོ་གཅིག་གི་གཟུགས་པོ་གཅིག་གི་སྤྱོད་པ་ཡག་པོ་བྱ་བ་ཙམ་མ་ཡིན་པར་ནམ་རྒྱུན་དུ་ནས། ནམ་རྒྱུན་དུ་ནས་གཅིག་གི་སྤྲོ་མ་ལངས་ཡ། གཅིག་གི་འཁྲུག་པ་མ་རྒྱག་ཡ། དཀྲུག་ཤིང་མ་ལངས་ཡ། གཅིག་ཡ་གཅིག་འདྲ་མི་འདྲ་སྐད་ཆ་འདྲ་མི་འདྲ་དེ་མ་བཤད་ཡ། འདི་ཚོ་རང་ཐབས་ཤེས་གནང་དགོས། གང་ཡིན་ཟེར་ན་འདི་ནི་འདི་ལ་བརྟེན་ནས་ང་ཚོ་བསོད་ནམས་བསགས་ཀྱི་ཡོད་རེད། བསོད་ནམས་ད་ཅི་ངས་ཞུ་བ་ནང་བཞིན་སོ་སོ་ལ་བསོད་ནམས་མེད་ན་རེད་ད། སོ་སོ་ལ་བསོད་ནམས་མེད་ན། སངས་རྒྱས་བཅོམ་ལྡན་འདས་དངོས་སུ་མར་ཕེབས་ནས་ཁྱེད་རྣམ་པ་ལ་བྱིན་རླབས་གནང་ན་ཡང་སོ་སོ་ལ་མེད་ཀྱོག་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་གནང་ཡ་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ད་ལྟ་འདི་ང་རང་ཚོ་གི་སངས་རྒྱས་བཅོམ་ལྡན་འདས་རེད། འཇམ་དཔལ་དབྱངས་རེད། སྤྱན་རས་གཟིགས་རེད། གུ་རུ་རིན་པོ་ཆེ་རེད། ལྷ་ཆོས་སྐྱོང་སྲུང་མ་སུ་ཡིན་ན་ཡང་བླ་མ་གསུམ་པོ་སུ་ཡིན་ན་ཡང་སོ་སོ་ལ་མེད་ཀྱོག་ཅིག་གནང་ཡ་ཡོད་མ་རེད། འདི་ཡིན་ཙང་དང་པོ་སོ་སོ་ནམ་རྒྱུན་དུ་བསོད་ནམས་བསགས་ཡ་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ། ད་ཅི་ངས་ཞུ་བ་ནང་བཞིན་བསོད་ནམས་བསགས་ཡ་རག་ཡ་དེ་ལ་ཡིན་གཅིག་མིན་གཅིག་ད་ཁ་ཤོ་ནམ་རྒྱུན་དེ་ནས་སྤྱོད་པ་ཡག་པོ། གཅིག་དུས་ཆེན་ཁག་ཙམ་མ་ཡིན་པར་དང་ནམ་རྒྱུན་དེ་ནས་སྤྱོད་པ་ཡག་པོ་གནང་ཡ་དེ་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདྲ་བྱས་ནས་ཨ་ནི་གཅིག་གི་བསོད་ནམས་ལ་བསགས་ཡ་དང་དེ་འདྲ་བྱས་ནས་ཨ་ནི་ང་ཚོ་གི་ཚེ་རིང་པོ་ཡོང་དེ་ཚེ་རིང་པོ་ཡ་ཚེ་རིང་པོ་ཟེར་ཡ་དེ་ཡང་ད་ཚོང་རྒྱག་ཡ་ལས་ཀ་བྱེད་ཡ་ ད་ག་ཚེ་རིང་པོ་བསྡད་ཡ་གཅིག་པོ་ཟེར་མཁན་མ་རེད། ཚེ་རིང་པོ་བསྡད་ཡ་རྒྱུ་མཚན་ག་རེ་ཟེར་ན། ང་ཚོ་གིས་ད་ལྟ་བཀའ་ཆོས་ཞུས་པ་དང་དབང་ཅིག་ཞུས་པ་ཡིན་ན་རེད། ད་ག་རེ་ཞུས་པ་ཡིན་ན་ཡང་འདི་ཚོ་ཚུར་ཉམས་ལེན་བྱེད་ཡ་གི་གོ་སྐབས། དེ་ལ་དུས་ཚོད་དགོས་ཀྱི་ཡོད་རེད། ཚེ་རིང་པོ་དགོས་ཀྱི་ཡོད་རེད། དེ་གི་དོན་དག་ལ་ད་གལ་ཆེ་ཤོས་དེ་ཨ་ནི་ཚེ་རིང་པོ་ཡོང་ཡ་ཟེར། ཨ་ནི་ཚེ་ང་རང་ཚོ་གི་ད་ཅིག་གི་ནང་པ་སངས་རྒྱས་འདི་ནང་ནས་ཐེག་པ་ཆེན་པོ་འདི་ནང་ནས་གསང་སྔགས་ཉམས་ལེན་གནང་ཡ་གི་ད་ང་ཚོ་ཚང་མ་གི་ལམ་ཁ་གཅིག་མ་གཏོགས་ཡོད་མ་རེད། ང་ཚོ་ཚང་མ་གི་དོན་དག་གཅིག་མ་གཏོགས་ཡོད་མ་རེད། དེ་དོན་དག་གཅིག་པོ་དེ་ག་རེ་རེད་ཞུས་པ་ཡིན་ན། ང་ཚོ་ཚང་མ་གི་གོལ་ཟེར་གཅིག་མ་གཏོགས་ཡོད་མ་རེད། དེ་གཅིག་པོ་དེ་ག་རེ་རེད་ཞུས་པ་ཡིན་ན། ད་སངས་རྒྱས་ཡ། སངས་རྒྱས་ཡ་ཞུས་ན་རེད། ད་དེ་དོན་དག་གཅིག་པོ་ག་རེ་རེད་ཟེར་ན། གནས་ལུགས་མཐོང་ཡ། གནས་ལུགས་གང་ཡིན་པ་རེད་མཐོང་ཡ། གནས་ལུགས་གང་མཐོང་ཡ་ཟེར་ན། ད་སྟོང་པ་ཉིད་ཟེར་ཡ་དེ་ངོ་སྤྲོད་ཐུབ་ཡ། སེམས་ལ་ངོ་འཕྲོད་ཐུབ་ཡ། འདི་ལ་ཐབས་ཤེས་མང་པོ་ཡོད་རེད་བ། ད་ཅི་ངས་ཞུས་པ་ནང་བཞིན་ང་ཚོ་གི་ཆོས་ཕྱོགས་ལས་ཀ་ཚང་མ་ཐབས་ཤེས་རེད། ཐབས་ཤེས་ནང་ལ་དཔེར་ན་བོད་ཀྱི་ནང་པའི་གི་བོད་ཀྱི་ནང་པའི་ནང་ལ་ཆ་བཞག་ན། ད་ང་ཚོ་ས་དགེ་བཀའ་རྙིང་ཆོས་བརྒྱུད་ཆེན་པོ་བཞི་ཡོད་རེད། ཆོས་བརྒྱུད་བཞི་ནང་ནས་དེ་ནས་ད་ག་ཞུ་རེད། ད་ཕ་གི་དུས་ཚོད་ལ་བརྩིས་པ་ཡིན་ན་དེ་དང་པོ་རྙིང་མ་གི་རྫོགས་པ་ཆེན་པོ་ཉམས་ལེན་གནང་བ་རེད། དེ་ག་ནང་བཞིན་ས་སྐྱ་དང་བཀའ་བརྒྱུད་དུས་ཚོད་འདྲ་བོ་འདྲ་བོ་རེད། ལོ་གཅིག་ཆགས་ཡོད་རེད། གཅིག་གི་ཕྱག་རྒྱ་ཆེན་པོ། བཀའ་བརྒྱུད་ཀྱི་ཕྱག་རྒྱ་ཆེན་པོ་ཡིན་ན་རེད། ས་སྐྱ་གི་ལམ་འབྲས་ཉམས་ལེན་གནང་བ་རེད། དེ་ནས་ག་འདི་ནང་རེད། ད་གསར་ཤོས་ཞུ་གི་རེད། དགེ་ལུགས་ལམ་རིམ་ཆེན་པོ་ཉམས་ལེན་གནང་བ་རེད། འདི་ཚོ་ཚང་མ་དོན་དག་གཅིག་པ། ཐུག་ས་གཅིག་པ་གཅིག་རྐྱང་ཐུག་ཡོད། ད་ཁོ་འགྲོ་སྟངས་མ་འདྲ། ག་ཞུ་གི་རེད། ཐབས་ཤེས་མ་འདྲ་རེད་བ། དཔེར་ན་འདི་ནས་ག་ཞུ་གི་རེད། ད་དེ་རྒྱལ་ས་ཊོ་རོན་ཊོ་ཡིན་ན་རེད། ཝེན་ཀུ་ཝར་ཡིན་ན་རེད། ཨ་རི་འགྲོ་ཡིན་ན། ག་པར་འགྲོ་ཡ་ཡིན་ན་ཡང་། དཔེར་ན་ཨ་རི་འགྲོ་ཅིག་འགྲོ་ཡ་ཡིན་ན་ད་འགྲོ་སྟངས་མང་པོ་ཡོད་རེད་བ། གོམ་པ་རྒྱབ་ན་འགྲོ་ན་འགྲིག་གི་རེད། གནམ་གྲུ་ནང་ལ་འགྲོ་ན་འགྲིག་གི་རེད། མོ་ཊ་ནང་ལ་འགྲོ་ན་འགྲིག་གི་རེད། གྲུ་གཟིངས་ནང་ལ་འགྲོ་ན་འགྲིག་གི་རེད། ད་ཁོ་འགྲོ་སྟངས་མི་འདྲ་མང་པོ་ཡོད་རེད། དེ་ཡིན་ན་འགྲོ་ས་གཅིག་པ་རེད་བ། འོ་དེ་ག་ནང་བཞིན་བྱས་ནས་ཨ་ནི་གཅིག་ག་ཞུ་གི་རེད། སོ་སོ་གི་ཆོས་བརྒྱུད་ལ་དཔག་པའི། སོ་སོ་གི་རྩ་བའི་བླ་མ་གི་བཀའ་ལ་དཔག་པའི། སོ་སོ་གི་ལས་ཀྱི་འབྲེལ་བ་ཡོད་ས་གི་ཆོས་བརྒྱུད་ཡིན་ན་རེད། བླ་མ་ཡིན་ན་རེད། དེ་གི་བཀའ་ཆོས་ཉན་ནས་ཨ་ནི་འདི་ཉམས་ལེན་བྱས་ནས་ཨ་ནི་ག་ཞུ་གི་རེད། ཐུག་ས་དེ་ད་དོན་དག་དེ་གནས་ལུགས་ངོ་སྤྲོད་བྱས་པ། དད་པ་ཟེར་གི་རེད། དཔེ་མི་སྲིད་གལ་ཆེན་པོ་རེད། གང་ཡིན་ཞུ། དཔེར་ན་དད་པ་ལབ་ཡ་དང་དགའ་བོ་ལབ་ཡ་དེ་ད་འཇིག་རྟེན་གྱི་ས་ན་འདྲ་བོ་རུ་ཆགས་ཡོད་ས། དཔེར་ན། མི་དགའ་ས་གཅིག་གིས། སོ་སོ་གི་དགའ་ས་མི་གཅིག་གིས་ཁྱེད་རང་འདི་འདྲ་བྱེད་དགོས་འདི་འདྲ་བྱེད་དགོས་ལབ་ན་ལས་སླ་པོ་ཉན་ཐུབ་ཀྱི་རེད་བ། སོ་སོ་གི་དགའ་ས། སོ་སོ་གི་བརྩེ་བ་བྱེད་ས། སོ་སོ་གི་མི་བརྩི་ས་གཅིག་གིས་ཁྱེད་རང་འདི་འདྲ་བྱེད་དགོས་འདི་འདྲ་བྱེད་དགོས་ཟེར་ལབ་ན་ལས་སླ་པོ་ཅིག་ཁོ་འདི་བརྩི་གི་རེད་བ། ད་སོ་སོ་གི་གུས་ཞབས་མེད་ས། སོ་སོ་གི་ཞེ་དྲག་ཞེ་དྲག་མཐོང་མེད་ས་གི་མི་གཅིག་གིས་ཁྱེད་རང་འདི་འདྲ་བྱེད་དགོས་འདི་འདྲ་བྱེད་དགོས་ལབ་ན། ཁོ་ང་ག་རེ་བྱེད་དགོས་རེད། ང་ཁོ་ང་གི་དབང་ཆ་ཆེན་པོ་ཞིག་ང་དེ་འདྲ་ག་རེ་ག་ཅིག་བྱེད་དགོས་རེད་བ། དེ་ཁོ་བརྩི་ཐུབ་མ་རེད། དེ་ཡིན་ཙང་ད་དད་པ་དང་དགའ་བོ་གཉིས་ད་ཡང་དཀྲུག་ཡ་བཏང་ཡ་མ་རེད། དགའ་བོ་ཟེར་ཡ་དེ་ད་མཚམས་མཚམས་དགའ་ཁོ་གཉིས་ག་ཞུ་རེད། འདི་འཇིག་རྟེན་སྐད་ཆ་རེད། དད་པ་ཟེར་ཡ་དང་དགའ་བོ་གཉིས་དཀྲུག་ཡ་བཏང་ཡ་མ་རེད། ག་རེ་ཟེར་ན། དད་པ་ཟེར་མཁན་དེ་ལ་སྣང་བ་རྣམ་རྟོག་ཁྱོན་ནས་མེད་པ། དད་པ་ཟེར་མཁན་དེ་དཔེ་མི་སྲིད་ཀྱི་ལྡབ། དགའ་བོ་ལས་ལྡབ་སྟོང་ཕྲག་འབུམ་ཕྲག་ཁྲི་ཕྲག་མང་པོ་གི་ཨ་ནི་ནུས་པ་ཆེ་གི་ཡོད་རེད། དད་པ་ཟེར་མཁན་དེ་གཅིག་བྱུང་སོང་ན་དད་པ་དེ་ལ་འགུལ་སྐྱོད་བཏང་ཡོད་མ་རེད། དད་པ་ཟེར་མཁན་དེ་འགུལ་སྐྱོད་བཏང་ཡོད། དགའ་བོ་ཟེར་མཁན་དེ་རིང་དགའ། སང་ཉིན་མ་དགའ། གནངས་ཉིན་དགའ། གཞེས་ཉིན་མ་དགའ། ཡར་མར་དཀྲུག་དཀྲུག་བཏང་གི་འདུག་འོ་ད་དད་པ་ལབ་མཁན་དེ་ལ་དཔེ་མི་སྲིད་ཀྱི་རྩ་ཆེན་པོ། ཡིན་ནའི་དད་པ་མཉམ་དུ་ཨ་ནི་དེ་དད་པ་ཟེར་མཁན་དེ་དད་པ་དང་ག་ཞུ་རེད། ཤེས་ཡོན་སྒོ་ནས་གནང་བ་ཡིན་ན་ད་གདམ་ཁ་ཡོད་ན་མ་འདྲ་ཡིན་ན་དད་པ་འདུག་གི་རེད། གང་ཟེར་ན་དད་པ་གི་མཐུ་དང་ནུས་པ་ལ་བརྟེན་ནས་ཡང་ཅིག་ལམ་ཁ་ཧ་རང་ན། ཡིན་ན་ཡང་དད་པ་ག་ཚོད་མོ་ག་རེ་བྱེད་ག་ཚོད་བྱེད་ཀྱི་ཡོད་ན་ཡང་ཨ་ནི་མཐའ་མ་དེ་ལ་ཅིག་ག་ཞིག་ཤེས་རབ་ཞུ་གི་རེད། ད་སྟོང་པ་ཉིད་མ་མཐོང་བ་ཡིན་ན་ཨ་ནི་སངས་རྒྱས་མེད་པ་རེད། དཔེར་ན། བསོད་ནམས་སངས་རྒྱས་པར་བྱེད་པ་ལ་ད་ལྟ་ང་ཚོ་སོ་སོ་སྐྱེ་བོ་ད་ལྟ་ང་ཚོ་མི་དཀྱུས་མ། སངས་རྒྱས་པར་བྱེད་པ་ལ་ཨ་ནི། དོན་དག་གཉིས་ཀྱི་སྒོ་ནས་ཐོབ་སངས་རྒྱས། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས། ད་བསོད་ནམས་ཀྱི་ཚོགས་ཟེར་ཡ་དེ་ང་ཚོ་ནམ་རྒྱུན་གྱི་བྱེད་བསྡད་ཡ་གི་ད་ཅིག་ཚེ་ཐར་བཏང་ཡ། མཆོད་པ་འབུལ་ཡ། དགོན་པ་ལ་སྐོར་ར་རྒྱབ་ཡ། མཆོད་རྟེན་ལ་སྐོར་ར་རྒྱབ་ཡ། ཅིག་གི་ཡང་མི་ལ་རོགས་པ་བྱེད་ཡ། སྙིང་རྗེ་སྒོམ་ཡ། འདི་ཚོ་གི་བྱེད་དེ་མཐུ་དང་ཁ་བྱིན་རླབས་ལ་ཞུགས་པ་ལ་ད་འདི་ཚོ་གི་ནུས་པ་ལ་བརྟེན་ནས་སོ་སོ་གི་བསོད་ནམས་བསགས་ཡོད། ད་ཡེ་ཤེས་ཀྱི་ཚོགས་ལབ་ཡ་དེ། འདི་ཁྱེད་རྣམ་པ་གིས་སྦྱིན་པ་ག་ཚོད་བཏང་ན་སྙིང་རྗེ་ག་ཚོད་མོ་ག་ཚོད་མོ་ག་ཚོད་བྱས་ན་ཡང་ཡེ་ཤེས་ཀྱི་ཚོགས་ཟེར་ཡ་དེ་བསགས་ཡ་བྱེད་པ་ལ་ཡིན་གཅིག་མིན་གཅིག་སྟོང་པ་ཉིད་ཉམས་ལེན་གནང་དགོས། སྟོང་པ་ཉིད་ཉམས་ལེན་གནང་ཟེར་ནས་ད་ཅི་ངས་ཞུ་བ་ནང་བཞིན་བསམ་བློ་བཏང་ཡ་རང་རེད། དེ་འདྲ་མི་འདུག་བ། ཁང་པ་དེ་འདྲ་མི་འདུག་བ། ཁང་པ་ཟེར་ནས་དངོས་སུ་མི་འདུག་བ། དེ་ག་ནང་བཞིན་ད་ཁང་པ་དང་མོ་ཊ་དང་ཅ་ལག་དང་མོ་བཱ་ཡལ་དང་ད་ག་རེ་མོ་ག་རེ་ཡིན་ན་དེ་ཚོ་ཚང་མ་ཁོ་ཐང་ཅིག་བསམ་བཏང་འགྲིག་མ་རེད། གོམས་དགོས་རེད། གོམས་གཤིས་སླེབས་དགོས་རེད། སྒོམ་རྒྱབ་ལབ་ཡ་ཞིག་འདུག་ང་ཚོ། སྒོམ་རྒྱབ་ལབ་པ་དང་སེམས་གོམས་པ་གཉིས་ད་ཁོ་དོན་དག་གཅིག་པ་གཅིག་རྐྱང་། སེམས་གོམས་དགོས་ཡོད་པ། དཔེར་ན་ད་ལྟ་ང་ཚོ་གི་བོད་སྐད་རྒྱབ་ཡ་དེ་ང་ཚོ་ཆུང་དུས་སྐབས་ནས་བོད་སྐད་རྒྱབ་ནས་ད་ལྟ་ངས་བོད་སྐད་རྒྱབ་ཡ་དེ་ང་གོམས་བསྡད་ཡོད་པ། ད་དེ་རིང་ནས་བཟུང་ནས་དབང་ཞུ་མཁན་ཚང་མ་དེ་རིང་ནས་བཟུང་ནས་ཨ་ནི་ཁ་ཤས་རེད། སི་པེ་ནིཤ་སྐད་རྒྱབ་དགོས་ཡོད་ལབ་ན། ཁོ་གོམས་ཡོད་མ་ད་ལྟ་ལམ་སང་ཡོང་བ་དེ་ཡིན་ན་ཡང་ད་ཉི་མ་གཅིག་སི་པེ་ནིཤ་སྐད་རྒྱབ། ཉི་མ་གཉིས་སི་པེ་ནིཤ་སྐད་རྒྱབ། ཉི་མ་བཞི། ཉི་མ་གཅིག་ལོ་གཅིག་ཟླ་བ་གཅིག་ད་ལོ་བཅུ་གྲངས་ནང་ལོགས་ལ་ཨ་ནི་ཁོ་ཡང་སི་པེ་ནིཤ་རྒྱབ་གོམས་འགྲོ་གི་རེད་བ། སེམས་གོམས་སོང་བ། འོ་དེ་དེ་ཡང་ག་ལྟར་སྒོམ་ཟེར་ཡ་དེ་ཡང་ག་ལ་དྲན་ཡ། སེམས་གོམས་ཟེར་ན་ད་སེམས་དེ་དྲན་ཡ། གནས་སྟངས་དེ་འདྲ་རེད་ཤག་དེ་འདྲ་རེད་ཤག་ངས་དེ་མཐོང་ཡ་དེ་རེད། འོ་དེ་ཡང་སེ་ཡང་སེ་དྲན་ནས་ཨ་ནི་སེམས་གོམས་སོང་ན་ཨ་ནི་ཁོ་དེ་ག་ནང་བཞིན་སེམས་ཟེར་གོམས་ཡ་དེ་གནད་འགག་ཆེན་པོ་ཆགས་ཡོད། དཔེར་ན་ང་ཚོ་གཟུགས་པོ་གི་ལུས་རྩལ་རྩེ་དུས་སྐབས་གཟུགས་པོ་ཡག་པོ་ཆགས་དགོས་ཡོད་ན་ཅིག་ད་ལུས་རྩལ་ག་རེ་རྩེ་དགོས་དེ་ལ། ལོ་གཅིག་ལ་ཐེངས་གཅིག་ལུས་རྩལ་རྩེས་ནས་གཟུགས་པོ་ཡག་པོ་ཆགས་ཀྱི་མ་རེད་བ། རེད་བ། གཟུགས་པོ་ཡག་པོ་ཆགས་པ་ལ་ཉི་མ། བདུན་ཕྲག་ཟླ་བ། ལོ། དཀའ་ལས་བརྒྱབ་ནས་ཨ་ནི་གཟུགས་པོ་ཡག་པོ་ཆགས་ཀྱི་རེད་མ་གཏོགས་ད་ག་ཉི་མ་གཅིག་ལུས་རྩལ་རྩེས་ནས་ད་ག་གཟུགས་པོ་ཡག་པོ་ཆགས་ཀྱི་འདུག་ལབ་ནས་ནི་ཡོང་གི་མ་རེད། གཟུགས་པོ་ལ་ལུས་རྩལ་དགོས་ཀྱི་རེད་བ། དེ་ག་ནང་བཞིན་སེམས་ལ་ཡང་བཟོ་ལྟ་དང་ཚོས་གཞི་དང་ཅིག་གི་འདི་འདྲའི་མེད་པ་ཡིན་ན་ཡང་སེམས་ལ་ཡང་གཅིག་པ་གཅིག་རྐྱང་སྦྱོང་བརྡར་དགོས་ཀྱི་རེད། དེ་ག་ནང་བཞིན་སྙིང་རྗེ་བྱེད་ཡ་དེ་ལ་སྦྱོང་བརྡར་དགོས་ཀྱི་རེད། ཅིག་བཟོད་པ་སྒོམ་ཡ་ཟེར་མཁན་དེ་ལ་སྦྱོང་བརྡར་དགོས་ཀྱི་རེད། དེ་ཡང་སྟོང་པ་ཉིད་ཉམས་ལེན་བྱ་སྒོམ་ཡ་དེ་ལ་སྦྱོང་བརྡར་དགོས་ཀྱི་རེད། དེ་སྦྱོང་བརྡར་མ་བྱས་པ་ལ་ཉི་མ་གཅིག་ཚེ་ཚང་དུ་ཚང་ལོ་གཅིག་ལ་ཐེངས་གཅིག་ཅིག་དེ་རིང་ང་སྙིང་རྗེ་སྒོམ་ལབ་ན་ཨ་ནི་སྙིང་རྗེ་ཟེར་མཁན་དཔེ་མི་སྲིད་ཁག་པོ་འདུག་རེད། གོམས་ཚར་ན་དཔེར་ན་ང་ཚོ་ང་ད་ཁྱེད་རྣམ་པ་ག་འདྲས་མ་ཤེས། ང་ད་ཡིན་ན་ཉི་མ་དང་པོ་ང་མོ་ཊ་བཏང་གི་ཡོད། མོ་ཊ་སྦྱང་དུས་ག་ལ། ད་ཁྱེད་ཚོ་ལོ་རྒན་པ་ཧ་གོ་གི་ཡོད། ལོ་ཆུང་བ་ཚོ་ཞེ་དྲག་མཁྱེན་གྱི་ཡོད་མ་རེད། ཨ་ནི་མོ་ཊ་ས་ད་གིར་ཟེར་གྱི་ཡོད་རེད། ཁྱེད་རྣམ་པ་ད་ཌ་རའིབ་ག་ར་ཕེབས་འགྲོ་གི་རེད། ང་ཚོ་དང་ང་ཆུང་ཆུང་སྐབས་སྦྱང་དུས་ག་ལ་དང་པོ་འདི་ནི་ཁ་ཤོ་རེད། ལག་པ་གིས་འདྲེན་ཡ། རྐང་པ་མནན་ཡ་གསུམ། ལག་པ་ད་མདུན་དུ་རྒྱབ་ག་ས་ག་ལ་བཏགས་པ་དཔེ་མི་སྲིད་ཀྱི་ཁ་ཤོ་རེད། ངས་ཉི་མ་དང་པོ་མོ་ཊ་སྦྱང་དུས་ག་ལ་ད་མོ་ཊ་ཟེར་མཁན་ད་ཁྱོད་རང་སྦྱང་ཐུབ་ས་མ་རེད་དྲན་སོང་། གང་ཟེར་རྐང་པ་ལ་གསུམ་བཞག་ཡ་འདུག་མནན་ཡ་འདུག་ལག་པ་ལ་བྱ་ཡ་འདུག་གཡས་ལ་བཏགས་དགོས་འདུག་གཡོན་ལ་བཏགས་དགོས། རྒྱབ་ལ་བཏགས་དགོས། མདུན་ལ་བཏགས་དགོས། ཕྱོགས་ག་ས་ག་ལ་བཏགས། ད་དེ་ལྟར་ཁྱོན་ནས་ཡོང་ས་མ་རེད། དེ་ཉི་མ་གཅིག་བཏང་། ཉི་མ་གཉིས་བཏང་། གསུམ་བཏང་། བཞི་བཏང་། ད་དེང་སང་མོ་ཊ་བཏང་ན་ད་བསམ་བློ་འཁོར་བཏང་དགོས་གི་མ། གོམས་ཚར་བ། སེམས་གོམས་ཚར་དུས་ག་ལ་ད་ཅིག་མོ་ཊ་བཏང་ཡ་ཟེར་ནས་གོམས་ད་དེ་ག་ནང་བཞིན་ཅིག་ད་ག་ཅིག་ངས་ཞུ་བ་ནི་གོམས་དགོས་གི། གོམས་པར་བྱ་བ་ལ་ཁྱེད་རྣམ་པ་གིས་ད་ཉི་མ་གཅིག་བསམ་སྙིང་རྗེ་སྒང་ལ་བསམ་བློ་བཏང་། སྙིང་རྗེ་ཟེར་ནས་དཔེ་མི་སྲིད་ཀྱི་ནུས་པ་ཞིག་པ། དེ་ག་ནང་བཞིན་ང་ཚོ་ལ་༸གོང་ས་༸སྐྱབས་མགོན་ཆེན་པོས་བཀའ་ཆོས་ག་བ་གནང་ན་ཡང་ངས་སྙིང་རྗེ་སྒོམ་དགོས་རེད། བྱང་ཆུབ་སེམས་སྒོམ་དགོས་རེད་གསུང་གི་འདུག་ཨ། འདི་ཡང་སེ་འདི་ཡང་ཡང་སེ་ཡང་སེ་གསུང་གི་འདུག་རྒྱུ་མཚན་གང་ཡང་འདི་ཡང་ཁྱེད་རྣམ་པ་སྐོར་མཁྱེན་པ་སྐོར་དང་དེ་ནང་བཞིན་སྡུག་བསྔལ་གྱི་སྐོར་ཟེར་མཁན་དེ་ཡང་སེ་ཡང་སེ་གསུང་གི་འདུག་དེ་ག་རེ་བྱས་གསུང་གི་ཡོད་ཞུས་པ་ཡིན་ན། ང་ཚོ་ད་ལྟ་འདི་གོ་ད་གོ་གི་ཡོད་རེད་དེ། ཡིན་ན་ཡང་ང་ཚོ་འདི་ནས་འཛུལ་འདི་ནས་དོན་འགྲོ་གི་ཡོད་རེད། ཁོ་སེམས་ལ་ཉར་ཐུབ་ཀྱི་ཡོད་མ་རེད། དྲན་གསོ་ལ་མི་དགོས། དེ་ཡིན་ན་ག་དུས་བཀའ་ཆོས་གནང་ན་ཡང་སྙིང་རྗེ་བྱེད་དགོས་རེད། བྱང་ཆུབ་སེམས་སྒོམ་དགོས་རེད། ཡ་རབས་སྤྱོད་བཟང་བྱེད་དགོས་རེད། ག་དུས་ཡིན་ན་བཀའ་སློབ་དེ་རང་གསུང་གི་འདུག་ག་རེ་ཟེར་ན་ང་ཚོ་ནམ་རྒྱུན་དུ་དངོས་གནས་གང་སྙིང་རྗེ་ཅན་དཔེ་ཡག་པོ་བྱེད་ཀྱི་ཡོད་ན་བཀའ་སློབ་ཡང་སེ་གནང་གི་མ་རེད་བ། ཡིན་ནའང་ང་ཚོ་ད་ལྟ་གོ་ང་ཅིག་ཕར་ལ་མཆོངས་བཞག་ཡོད་ར་བ། ད་ང་དེ་དད་པ་བྱེད་ཀྱི་དད་པ་གི་མང་རུ་འགྲོ་བཞག་ཡོད་མ་གཏོགས་ང་ཚོ་དོན་དག་ཧ་མ་གོ་བ་ལ་ཨ་ནི་ང་ཚོ་གི་དད་པ་སྒང་ལ་འགྲོ་བཞག་ཡོད་དུས་ག་ལ་ཨ་ནི། དེ་མ་དོན་དག་དེ་ཧ་མ་གོ་བ་ནི་ཡང་སེ་ཡང་སེ་བཀའ་ཆོས་ག་དུས་གནང་ན་ཡང་སྙིང་རྗེ་སྒོམ་དགོས་རེད། བྱང་ཆུབ་སེམས་སྒོམ་དགོས་རེད། ཡ་རབས་སྤྱོད་བཟང་བྱེད་དགོས་གསུང་མཁན་དེ་དོན་དག་འདི་སྒང་ཐུག་ཡོད། ག་ས་ང་ཚོ་ད་ལྟ་དོན་དག་ག་རྩ་བ་དེ་མགོ་ཚོས་ཡོད་མ་རེད། འོ་ན་འདི་གི་དོན་དག་ལ་བཀའ་ཆོས་གནང་གི་ཡོད་རེད། ད་ལྟ་འདི་ཚོ་ལ་ཉི་མ་ཉི་མ་ཏོག་ཙམ་ཐུགས་བསམ་བཞེས་པ་ཡིན་ན། ད་ངེད་ཀྱིས་ག་ཞུ་རེད། ཅིག་ཆོས་བྱས་ཟེར་གི། ད་ངས་ད་ལྟ་ཞུ་བ་འདི་ཚོ་ལ་ད་ལྟ་ངས་ཞུ་རྒྱུ་རོབ་ཙམ་ཐུགས་བསམ་བཞེས་ཐུབ་པ་ཡིན་ན། ཁྱད་པར་ཆེ་ཤོས་དེ་ག་རེ་འགྲོ་གི་ཟེར་ན། ངའི་བསམ་བློ་འཁྱེར་ཕྱོགས་ལ་ཁྱད་པར་འགྲོ་གི་ཡོད། བསམ་བློ་འཁྱེར་ཕྱོགས་ལ་ཁྱད་པར་འགྲོ་གི་ཡོད། དཔེར་ན་ང་ཚོའི་མི་ཚེ་ནང་ལ་ཨ་ནི་སྡུག་བསྔལ་ཡོང་ས་དེ་དཀའ་ངལ་ཡོང་ས་དེ་ག་ནས་ཡོང་གི་འདུག་ལབ་པ་ཡིན་ན། ང་ཚོ་གི་མི་ཚེ་ནང་ཡོད་རྒྱུ་གི་ཅ་ལག་གལ་མ་ཅིག་ཡོད་ལ། ཅ་ལག་མཐོང་མེད་རྒྱུ་ཁྱེད་རྣམ་པ་སེམས་ནང་མཐོང་མེད་རྒྱུ་ཅ་ལག་གལ་ཆེ་བ་མེད་རྒྱུ་དེ་ཚོ་ང་ཚོ་སྡུག་བསྔལ་སྤྲད་ཀྱི་ཡོད་མ་རེད་ད། ཁྱེད་རྣམ་པ་གི་ནང་ལ་ཡོད་པའི་ལྷམ་གོག་རྙིང་པ། བེག་རྙིང་པ། ཇ་དམ་རྙིང་པ། འདི་ཚོ་མི་གཅིག་ཕུ་བ་ཤོར་སོང་ན། མི་གཅིག་ཁྱེར་སོང་ན། ཁྱེད་རྣམ་པ་སེམས་ཁྲལ་བྱེད་ཀྱི་རེད། ད་ངའི་ཇ་དམ་རྙིང་པ་འཕྲོ་བརླག་བྱེད་ཀྱི་ཁོ་ཁྱེར་ཚར་ཤག་ངའི་ལྷམ་གོག་རལ་པ་རྙིང་པ་ཅིག་ཁོ་ཁྱེར་ཚར་ལ་སེམས་ཁྲལ་གྱི་ངུ་ངུ་སེམས་ཁྲལ་བྱེད་ཀྱི་མ་རེད་བ། སེམས་ལ་སྣང་བ་དང་ངས་ཏག་ཏག་རེད། ངའི་གཡུ་མོ་ཁོ་ཁྱེར་ཚར་འདུག་ལབ་ཡོད་པ་དང་སེམས་ཁྲལ་བྱེད་ཀྱི་མ་རེད་བ། ད་ངའི་གི་ཇ་དམ་རྩ་གསེར་གྱི་བཟོས་རྒྱུ་ཇ་དམ། དེ་ནས་ལྷམ་གོག་ཌོ་ལར་སྟོང་ཕྲག་གཅིག་སྤྲད་རྒྱུ་གི་ལྷམ་གོག་དེ་ནས་དེ་ཁ་ལོ་རེད། ངའི་མོ་བཱའིལ་དེ་རྩ་ག་ཚོད་ཀྱི་རྩ་ཆེ་ཡོད་པ་རེད། ང་ཚོས་ག་ཚོད་ཀྱི་ ད་ནི་ལབ་སྟངས་དེ་རེད་བ། ད་ལབ་སྟངས་དེ་རྩ་ཆེན་པོ་རང་སྙིང་རྗེ་པོ་རེད་འདུག་ད་གཞི་ག་ཚོད་ཀྱི་འདོད་རྔམ་ཆེ་བ། ག་ཚོད་ཀྱི་ཨ་ཊེན་ཤན་ཤུགས་ཆེ་བ། ག་ཚོད་ཀྱི་འདོད་ཁ་ཤོར་རེད། འཛིན་པ་ཤུགས་ཆེ་ཡོད་པ་ལ་འདི་གི་སྡུག་བསྔལ་མང་བ་སྤྲད་ཀྱི་རེད་བ། དེ་ག་ནང་བཞིན་སོ་སོ་གི་སྤུན་མི་ཡ་དགའ་བོ་ཉེ་བོ་སུ་གཅིག་འབྲེལ་བ་ཁྱོན་ནས་མེད་ས་དེ་ནས་ད་དེ་རིང་དུས་ཚོད་ལ་དངོས་གནས་བྱས་ན་ད་དམག་རྒྱག་འགྲོ་མ་རེད་ཅེས་མི་སྟོང་ཕྲག་ཁྲི་ཕྲག་མང་པོ་ཤི་ཡོད་ལ་ཁྱེད་རྣམ་པ་ང་ཚོར་དཀའ་ངལ་མི་འདུག་བ། སེམས་དྲན་གྱི་དཀའ་མི་འདུག་བ། ཁ་སང་མི་གཅིག་ལ་དམག་ཤོར་ནས་མི་500་ཤི་ཡོད་གཏོང་རེད་ད། ཁ་ཞུ་ཞུ་གནང་ལ་ཨ་སྙིང་རྗེ་ཁོ་མི་སྟོང་ཕྲག་ཤི་ཞེས་ལབ་ཡོད་མ་གཏོགས་ཨ་ནི་བསམ་བློ་བཏང་གི་མ་རེད་བ། ད་མི་སྟོང་ཕྲག་ཤི་རྒྱུ་དེ་ནང་ལོགས་ལ་ཡིན་གཅིག་ངའི་ང་ཚོའི་གི་འདི་ཁ་ཤོར་ལ་ཀྲོ་རོན་ཊོ་གི་ཨ་ནི་འདི་བོད་པ་ཅིག་ཤི་འདི་ན་ཤི་ཞེས་ལབ་ན་ཨ་ད་ཁོ་ཏོག་ཙམ་ང་ཚོ་བོད་པ་ཅིག་ཤི་འདུག་ལ་ཏོག་ཙམ་འཇིགས་པ་ཆེ་འཇིགས་པ་ཆེ་རུ་མི་ད་ཤི་འདུག་ལ། ད་འདི་ན་ད་མི་སྟོང་ཕྲག་གཅིག་ནང་ལོགས་ལ་བོད་པ་ཡིན་རྒྱུ་དེ་ཡང་ང་རང་ཚོ་གི་ང་རང་སྒེར་གྱི་ད་ཆོག་རེད། དགའ་བོ་ཉེ་བ་ཡིན་པ་རེད། སྤུན་སྤུན་ཉེ་གི་ནང་ལོགས་ལ་མི་ཚང་གཅིག་ནང་མི་གཅིག་ཤི་འདུག་ལ་ད་ཡང་ཁོ་འཇིགས་པ་ཚ་རུ་ད་ཧོ་ད་ཁོ་ང་ཚོའི་སྤུན་ཉེ་ནང་གཅིག་ཤི་འདུག་ལ། ཨོ་ལྟད་མོ་སེམས་ཁྲལ་ཆེ་རུ་ཚར། ད་སྤུན་ཀྱག་ཡིན་པ་ནང་ལ་ཡང་སོ་སོ་གི་ཡང་སོ་སོ་གི་དགའ་ས་གི་སྤུན་ཀྱག་ཉེ་བོ་ཡིན་ས་དང་སོ་སོ་གི་ཅིག་བརྩེ་བ་ཆེ་ས་ཡིན་གི་ཡོད་ས་གི་སྤུན་ཀྱག་ཡིན་ན་ལ་དེ་འདྲ་ཅིག་ཤི་འདུག་ན་ད་དེ་ག་ཚོད་ཐག་ཆོད་འདུག་ཨ་དེ་ག་ནང་བཞིན་ད་དེ་ཉེ་རུ་ཉེ་རུ་འགྲོ་དུས་ག་ལ་ཞིག་དེ་དངངས་སྐྲག་ཚ་རུ་ཚ་རུ་སྡུག་བསྔལ་མང་བ་མང་དངངས་སྐྲག་ཚ་རུ་ཚ་རུ་དཔེར་ན་སྤུན་ཀྱག་རེད། སྤུན་ཀྱག་ལ་ཐག་ཉེ་སོ་སོ་གི་ཡང་ཅིག་གི་དགའ་བོ་ཉེ་བོ་སོ་སོ་གི་སྐྱེ་དམན་སྤུ་གུ་སོ་སོ་གི་ཕ་མ། དེ་འདྲའི་ཅིག་སྐྱོན་བྱུང་འདུག་ལབ་ན་ཨ་ནི་སེམས་ཁྲལ་ཞུ་ཡོང་གི་རེད་བ། དེ་སེམས་ཁྲལ་དེ་ཡང་ག་ཚོད་ཀྱི་ཐག་ཉེ་རུ་འགྲོ་དེ་ག་ཚོད་སེམས་ཁྲལ་ཆེ་རུ་འགྲོ་གི་འདུག་བ། ག་ཚོད་ཀྱི་ཁ་ཤོ་རེད་འཛིན་པ་ཤོ་རེད་ག་ཚོད་ཀྱི་བརྩེ་བ་ཆེ་ཡོད་ན་དེ་ག་ཚོད་དེ་ག་ད་ཅི་ཞུས་པ་ནང་བཞིན་བྱས་ནས་གང་ལྟར་ཡང་ངས་ག་ཚོད་ཀྱི་སེམས་ཀྱི་རྩ་ཆེ་ཡང་འཛིན་པ་ཆེ་ཡོད་ན་དེ་ག་ཚོད་ཀྱི་སྡུག་བསྔལ་མང་བ་སྤྲད་ཡོང་གི་འདུག་ད་འཛིན་པ་ཟེར་ཡ་དེ་མེད་པར་བཟོ་ཡ་ལ་ཐབས་ཤེས་གཅིག་པོ་ཡོད་པ་རེད། ཐབས་ཤེས་ལམ་ཁ་ཡག་ཤོས་གཅིག་ཡོད་རེད། དེ་གཅིག་པོ་ག་རེ་ཟེར་ན་སྟོང་པ་ཉིད་ཉམས་ལེན་བྱེད་ཡ། ག་རེ་ཟེར་ན་ད་ཅི་ངས་ཞུ་བ་ནང་བཞིན་མེད་པ་གཅིག་ལ་ཁྱེད་རྣམ་པ་གིས་འཛིན་པ་བྱེད་ཀྱི་མ་རེད་བ། གཉིད་ལམ་ནང་གི་ཁང་པ་དེ་གཉིད་ལམ་གྱི་ནང་གི་ཐུག་རྒྱུ་དགའ་བོ་ཉེ་བོ་འདི་ཚོ་ཁྱེད་རྣམ་པ་གིས་འཆི་ས་རེད་ན་ས་རེད་བསམ་སེམས་ཁྲལ་བྱེད་ཀྱི་མ་རེད། ག་རེ་ཟེར་ཁོ་མེད་པ་ཡིན་པ་ཧ་གོ་དགོས། ཨོ་དེ་ག་ནང་བཞིན་བྱས་ནས་ད་མེད་པ་གཅིག་ཧ་གོ་ན། ད་སོ་སོ་གི་མེད་པ་ཅིག་སོ་སོ་གི་སོ་སོ་མོ་གོ་ད་སོ་སོ་གི་སེམས་ཀྱི་སོ་སོ་གི་ཁ་ཤོ་རེད། ད་ཅི་ངས་ཅ་ལག་ཞུས་སོང་། ང་ཚོ་ཅ་ལག་ལ་ཞུ་ཅ་ལག་སྤྱི་མ་ལ་ཞུས་པ་ནང་བཞིན་བྱས་ནས་ད་བསམ་བློ་བཏང་དུས་སྐབས་ལ་ད་ངས་གི་ཅ་ལག་ཚོ་མེད་པ་བྱེད་ཤོག་ཟེར་བ། ང་ཚོ་མི་དེ་ཚོ་དང་སྡུག་ལ་མེད་པ། ང་ཚོ་མི་དེ་ཚོ་སྡུག་དེ་ནི་ང་ཚོ་གི་མི་དེ་ཚོ་ང་ཡི་གི་བརྩེ་བ་ཉེ་བ་བྱེད་ས་དེ་ཚང་མ་རྒྱུ་མཚན་ཐུག་ས་ཟིན་ན་ར། ངའི་གི་གྲོགས་པོ། ངའི་གི་གྲོགས་མོ། ངའི་གི་ཨ་མ། ངའི་གི་པ་ཕ། ངའི་གི་སྐྱེ་དམན། ངའི་གི་སྤུ་གུ། འདི་ཚོ་ཚང་མ་ལ་གཅིག་གཅིག་རྒྱུ་མཚན་གཅིག་ཆགས་ཡོད། གཅིག་པ་ཆགས་ཡོད། གཅིག་པ་ག་རེ་ལབ་ན། པ་ཕ་ཨ་མ་སྤུ་གུ་ཡིན་པ་ད་ཚང་མ་ཁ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 ་རེད་བ། ཡིན་ནའི་འདི་ཚང་མ་ང་ང་ང་ཟེར་ཆགས་སོང་། ཨོ་ད་འདི་གི་ང་ཡིན་པའི་རྒྱུ་མཚན་གྱིས་ཅི། སྐྱེ་དམན་སྤུ་གུ་དང་དེ་ནས་མི་སྐྱེ་ཕོ་དང་མོ་དང་དེ་ནས་ནད་སྐྱོན་བྱུང་ནས་ཤི་མཁན་དང་དེ་འདྲ་མང་པོ་ཡོད་རེད། འདི་ཚང་མར་ང་ཚོ་སེམས་ཁྲལ་བྱེད་ཀྱི་མ་རེད། གང་ཟེར་ན་འདི་ནང་ལ་འཛིན་པ་ཡོད་མ་རེད། ཁོ་ཚོ་ལ་ང་ཚོ་གི་འཛིན་པ་དེ་མེད་དུས་ཁོ་ལ་སེམས་ཁྲལ་བྱེད་ཀྱི་ཡོད་མ་རེད། ད་ག་ཚོད་ང་གི་ལབ་ཚར་ན། ང་གི་སྐྱེ་དམན་རེད། ངའི་སྤུ་གུ་རེད། ངའི་གྲོགས་པོ་རེད། ངའི་གྲོགས་པོ་རེད་ལ་ང་ལབ་ཚར་ན་ད་སེམས་ཁྲལ་ཚང་མ་དེ་ནས་སེམས་ཁྲལ་ཚང་མ་འགོ་ཚུགས་ས་དེ་ནས་ཚུགས་དགོས། གང་ལྟར་ཡིན་ནའི་ད་དེ་འདྲས་བྱས་ནས་གང་ལྟར་ཡིན་ནའི་དེ་འདྲས་ཅིག་ངོས་འཛིན་གནང་ཐུབ་པ་ཡིན་ན། ཨ་ནི་ཁྱེད་རྣམས་ཀྱི་སེམས་པ་ལྷོད་ལྷོད་ཆགས་ཀྱི་རེད། སེམས་པ་ལྷོད་ལྷོད་ཆགས་ན་དངངས་སྐྲག་སླེབས་ཀྱི་མ་རེད། དངངས་སྐྲག་དང་ཞེད་སྣང་དང་ཅིག་ད་ཁྱེད་རྣམ་པ་དེང་སང་ད་ཕྱི་རྒྱལ་ལ་ད་ཞུ་ན་ད་སི་ཊེ་རེ་སི་འདུག་ལབ་ཀྱི་འདུག་སི་ཊེ་རེ་སི། སི་ཊེ་རེ་སི་དེ་ག་ནས་སླེབས་ཀྱི་ལབ་ན་ཁོ་འཛིན་པ་ག་ཚོད་ཆེ་ན་ག་ཚོད་ཀྱི་དངངས་སྐྲག་ཞིག་སླེབས་ཀྱི་ཡོད་ལ། དངངས་སྐྲག་མེད་ས་ཅ་ལག་དེ་འཕྲོ་བརླག་འགྲོ་རྙིང་པ་ཆགས་ན་མི་ཅིག་ཤི་རྒྱུ་བྱུང་ན་ཡང་སི་ཊེ་རེ་སི་སླེབས་ཀྱི་མ་རེད། གང་ཟེར་ན་ཁྱེད་རྣམ་པ་གི་འདི་ལ་དངངས་འདི་འཛིན་པ་ཡོད་མ་རེད། འོ་ད་གང་ལྟར་ཡིན་ནའི་འཛིན་པ་དེ་མེད་པ་ཟེར་བ་དེ། འཛིན་པ་དེ་ག་རེ་བྱས་ནས་ཡོད་ལབ་ན། ཐ་མ་དེ་འཛིན་པ་དེ་ག་རེ་བྱས་ནས་ཡོད་ལབ་ན། ང་ཡོད་རེད། ང་ཡོད་པའི་རྒྱུ་མཚན་གྱིས་འཛིན་པ་ཡོད་རེད། ང་མེད་ན་འཛིན་པ་ཡོད་མ་རེད། དེ་འདྲས་ཞིག་གང་ལྟར་ཡིན་ནའི་དེ་འདྲས་ཞིག་ཁྱེད་རྣམ་པ་གིས་ཞིབ་འཇུག་བྱས་ནས། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ཆོས་ཚང་མ་ཞིབ་འཇུག་གནང་གི་ཡོད་རེད། ཞིབ་འཇུག་གནང་བ་ཡིན་ན་རྙེད་ཡ་གཅིག་ཀ་ཡོད་མ་རེད། ག་རེ་ཡིན་ན་རྙེད་ཡ་ཡོད་མ་རེད། ཚང་མ་རྫུན་མ་ག་རེ་སེམས་ཀྱིས་བཟོས་ཀྱོག་དང་ད་ག་ནས་མིང་བཏགས་ཀྱོག་དང་དེ་འདྲས་མ་གཏོགས་དངོས་སུ་འཛིན་པ་གཅིག་ཀ་དངོས་སུ་ཡོད་པ་གཅིག་ཀ་ཡོད་མ་རེད། དེ་ཡིན་ཙང་ཨ་ནི་ཚང་མ། དངོས་པོ་ཚང་མ་གི་གནས་ལུགས་འདི་སྟོང་པ་རེད། ཨོ་ད་དེ་འདྲའི་གི་སྟོང་པ་ཅིག་ཡིན་པ་ཧ་གོ་ན་ཨ་ནི་སེམས་ཀྱི་སྡུག་བསྔལ་ཟེར་གྱི་འདི་རྩ་བ་ནས། འཛིན་པ་མེད་པ་ཆགས། འཛིན་པ་མེད་པ་ཆགས་ན་ང་མེད་པ་ཆགས། ང་མེད་པ་ཆགས་ན་ཁོ་རང་ག་ཞིག་སྟོང་པ་ཉིད་ཀྱི་ཡིན་པ་དེ་ཧ་གོ་དུས་ཨ་ནི་སེམས་པ་དངངས་སྐྲག་མེད་པ་ཞེད་སྣང་མེད་པ་ཆགས། ད་ལྟ་འདི་འདྲས་བྱས་ན་དེ་གནས་སྐབས་དང་མཐར་ཐུག་གཉིས་ཀ་གི་ཕན་ཡོན་འདི་འདྲས་བྱས་ནས་ད་ལྟ་འདི་ལ་ད་དུས་ཚོད་དགོས་ཀྱི་ཡོད་རེད། འདི་ལ་ཡང་བྱེད་པ་ལ་ཚེ་རིང་པོ་དགོས་ཀྱི་ཡོད་རེད། ཚེ་རིང་པོ་བྱེད་པ་ལ་ཨ་ནི་ད་ཐབས་ཤེས་མ་འདྲ་མང་པོ་ཡོད་རེད། ཐབས་ཤེས་མང་པོ་གནང་། ད་དེ་རིང་གི་ངའི་ཕུལ་ཡག་གི་ཚེ་དབང་དེ་ཡང་ཐབས་ཤེས་ཅིག་རེད། རེད་བ། ཐབས་ཤེས་ཅིག་རེད། དེ་ཡང་ཨ་ནི་ཚེ་ཐར་ཟུང་འབྲེལ་ཚེ་དཔག་མེད་དང་རྟ་མགྲིན་གཉིས་མཉམ་དུ་ཚེ་ད་ཅི་ངས་ཞུས་པ་ནང་བཞིན་ཚེ་དཔག་མེད་ཀྱི་ཚེ་རིང་པོ་ཡོང་བ་དང་ཨ་ནི་རྟ་མགྲིན་ལྷ་དྲག་པོ་དེ་གི་ཨ་ནི་ཚེ་རིང་བའི་བར་ཆད་ཚང་མ་ཕར་ཟློག་ཡག་གི་དོན་དག་ལ་ཨ་ནི་ཚེ་ཐར་ཟུང་འབྲེལ་ཞུ་དགོས་ཀྱི་རེད། འདི་ལ་དང་པོ་ང་ཚོ་ངས་ནམ་རྒྱུན་ང་རང་གི་ལུགས་སྲོལ་འདྲ་བོ་ཅིག་ལ་ཨ་ནི་དབང་དེ་འདྲ་ག་དུས་བྱས་པ་ཡིན་ན་ཡང་སྒོམ་ཐུང་ཐུང་ཞིག་རྒྱག་གི་ཡོད། ད་ཡང་སྒོམ་ཐུང་ཐུང་རྒྱབ་ཟེར་དུས་ག་ལ་ངས་བསམ་བློ་ཐུགས་སུ་བཏང་རོགས་གནང་ཞུ་གི་ཡོད། སྒོམ་རྒྱབ་ཟེར་ན་ཡང་ཆོས་སྐད་རེད་བ། ཏོག་ཙམ་ཡང་ང་ཚོ་མི་དཀྱུས་མ་རེད། ངས་སྒོམ་རྒྱབ་ཐུབ་མ་རེད་ཟེར་དེ་འདྲ་དྲན་སྲིད་ཀྱི་རེད། ཡིན་ན་ཡང་སྒོམ་རྒྱབ་ལ་དང་བསམ་བློ་བཏང་རོགས་གནང་། དོན་དག་གཅིག་པ་གཅིག་རྐྱང་རེད། དེ་རིང་དགོང་དག་ཁ་ལག་ག་རེ་ཟ་གི་ཡིན། དེ་རིང་དགོང་དག་ཟ་ཁང་ག་པར་འགྲོ་གི་ཡིན། ཅིག་སང་ཉིན་དུག་ལོག་ག་རེ་གོན་གི་ཡིན། སང་ཉིན་ག་པར་འགྲོ་དགོས་སམ། དེ་རིང་གི་བསམ་བློ་བཏང་ཐུབ་མཁན་གྱི་མི་ཅིག་ཡིན་ན། སྒོམ་རྒྱག་ཐུབ་ཡས་ཀྱི་བསམ་བློ་རེ་ཡོད་རེད། གང་ཡིན་ཟེར་ན་སྒོམ་རྒྱག་ཡ་རེད་ཨ་ནི་ད་ཅི་ངས་ཞུས་པ་རེད། བསམ་བློ་བཏང་ཡ་རེད། ད་ལྟ་བསམ་བློ་བཏང་ཤེས་ཀྱི་ཅིག་ན་ད་ནི་ཆོས་སྐད་དང་ཕལ་སྐད་དེ་འདྲའི་འདྲ་བོ་ཆགས་འགྲོ་གི་རེད། སྒོམ་རྒྱག་ལབ་ན་ཨ་ནི་ཁོ་འདི་ག་ལ་བསམ་བློ་བཏང་ལབ། ད་གང་ལྟར་ཡང་ངས་བསམ་བློ་བཏང་སྟངས་དེ་ཡང་ད་ལྟ་ང་ཚོ་གི་བསམ་བློ་ནང་ལ་བསམ་བློ་10་20་30་དེ་དུས་ཚོད་གཅིག་ལ་ཤར་བསྡད་ཡོད། དུག་ལོག་ག་རེ་གོན་དགོས། ཁ་ལག་ག་རེ་ཟ་དགོས། མི་ག་ཐུག་སོང་། ཡ་གི་ཐུག་སོང་། མི་དེ་གི་ང་མི་དེ་ང་ལ་གད་མོ་བགད་སོང་། མི་དེ་ང་ལ་སྤྲོ་ལངས་སོང་། མི་དེ་ཅིག་བྱས་སོང་། ཅིག་བྱས། དེ་འདྲའི་ཨ་ནི་བསམ་བློ་འབབ་ག་ར། བསམ་བློ་གྲུ་གསུམ་18་ཐམ་པ་དུས་ཚོད་གཅིག་ལ་འཁོར་བསྡད་ཡོད། འཁོར་འཁོར་འགྲོ་བསྡད་ཡོད་རེད། ཨ་ནི་དེ་བཀག་ཡག་དོན་དག་ལ་ཨ་ནི་ང་ཚོ་ཐབས་ཤེས་འདྲ་བོ་གཅིག་དེ་ག་རེ་གནང་བ་ཟེར་ན། དེ་ནི་དངོས་པོ་གཅིག་ལ། དངོས་པོ་ཟེར་ན་ད་ཅ་ལག་འདྲ་བོ་གཅིག་ལ། དཔེར་ན་བྱུང་ན་ནི་སྟོན་པ་སྐུ་འདྲ་འདྲ་བོ། སྤྱན་རས་གཟིགས་སྐུ་ལུང་གཅིག་འཇམ་དཔལ་དབྱངས། ད་ཕྱག་ན་དེ་ག་རེ་ཡིན་ན་ཡང་སྟོན་པ་སྐུ་འདྲ་དེ་ལྟར་སྐུ་འདྲ་འདྲ་བོ་གཅིག་ལ་བསམ་བློ་བཏང་ཐུབ་ན་ཡག་ཤོས། ཨོ་དེ་ག་ནང་བཞིན་དགོན་པ། མཆོད་རྟེན། མཆོད་རྫས་ཀྱི་ཅ་ལག་ཨོ་དེ་འདྲའི་ཅིག་ལ་བསམ་བློ་བཏང་ཐུབ་ན་ཨ་ནི་ཡག་ཤོས། གང་ཡིན་ཟེར་ན་དེ་འདྲའི་མཉམ་བཏང་བ་ཡིན་ན་ཆོས་ཀྱི་བསམ་བློ་གཏོང་དུས་ག་ལ་རང་བཞིན་གྱི་བསོད་ནམས་ཀྱི་མཉམ་དུ་བསགས་ཡོད་རེད། ད་དེ་འདྲའི་གནང་མ་ཐུབ་པ་ཡིན་ན་ཡང་སོ་སོ་གི་དགའ་བོ་ཉེ་བོ་ཕ་མ་སྤུན། སོ་སོའི་ཁང་པ་སོ་སོའི་མོ་ཊ་དེ་ཚོའི་སྒང་ལ་བསམ་བློ་བཞག་ན་འགྲིག་གང་ལྟར་ནས་ཐབས་ཤེས་འདྲ་བོ་དེ་གང་ཡིན་ཟེར་ན་བསམ་བློ་རྩེ་གཅིག་ལ་བཞག་ན་ཨ་ནི་བསམ་བློ་གཞན་དག་ཚང་མ་འགག་འགྲོ་རེད་བ། བསམ་བློ་གཞན་དག་ཚོ་ཕར་བར་ཆད་ཚོ་ཕར་འགག་འགྲོ་རེད། འདི་གི་དོན་ལ་ཨ་ནི་རྩེ་གཅིག་ལ་བཞག་ཡ་དོན་དག་ལ་ཨ་ནི་ཁྱུག་ཙམ་བཏང་བཏང་བ། ད་ལྟ་བསམ་བློ་རྩེ་གཅིག་ལ་བཞག་ཐུབ་ཡ་གི་བསམ་བློ་བཏང་ཐུབ་ཀྱི་མེད་པ་ཡིན་ན་ཐབས་ཤེས་གཞན་དག་དེ་ག་རེ་ཡོད་ཞུས་པ་ཡིན་ན་དབུགས་སྒང་ལ་བསམ་བློ་བཏང་བ་འགྲིག་གི་རེད། དབུགས་ད་ལྟ་ང་དབུགས་ནང་ལོགས་བཏང་གི་ཡོད། ཨ་ནི་དབུགས་ནང་ལ་བསྡད་ཤག་ད་ང་དབུགས་ཕྱི་ལོགས་ལ་བཏང་གི་ཡོད་ཟེར། འདི་རང་ང་ལ་གཞན་དག་གཞན་དག་ཞུ་ཞུ་བསམ་བློ་བཏང་། འདི་རང་དབུགས་ཡག་ང་འདི་དབུགས་རླུང་འདི་ཡར་འགྲོ་གི་འདུག་རླུང་འདི་ནང་ལ་བསྡད་ཤག་རླུང་འདི་ཕྱི་ལོགས་འགྲོ་གི་འདི་རང་རླུང་ཐུག་ཤག་ཞུ་ན་འགྲིག་གི་རེད། ད་འདི་ལ་ཏོག་ཙམ་ཞིག་ག་ཞུ་ར་རྒྱས་པ་གནང་འདོད་བྱུང་ན་ད་འདི་ཕྱི་ལ་འཇིག་རྟེན་ཡོད་པའི་གི་ད་ག་ཞུ་ར་ཡོན་ཏན་དང་ཞིག་ག་ཞུ་ར་ཡག་པོ་ཚང་མ་ད་རྒྱུ་ཡོན་ཏན་ཅ་ལག་ག་རེ་ཚང་མ་ཡག་པོ་ཚང་མ་ངའི་དབུགས་ཡར་འཐེན་དུས་ག་ལ་ངའི་གཟུགས་པོ་ནང་ལ་ཚུར་འཛུལ་སོང་བསམ་པ། ངའི་གཟུགས་པོ་ནང་ལོགས་ལ་དབུགས་དེ་ལྷག་པའི་སྒང་ལ་ང་ད་འདི་ཚང་མ་ངའི་ནང་ལོགས་ལ་ལྷག་སོང་བསམ་པ། དེ་དབུགས་དེ་ཕྱི་ལོགས་ལ་བཏང་དུས་སྒང་ལ་ངའི་གི་གཟུགས་པོ་ནང་ལོགས་ཡོད་པའི་གི་གཅིག་གི་ན་ཚ་རེད། གཅིག་ཉོན་མོངས་པ་ཞུ་ན་ད་འདོད་ཆགས་ཞེ་སྡང་གཏི་མུག་གང་ཡིན་ན་ཐམས་ཅད་ངའི་གི་སེམས་ནང་ལ་ཡོད་པའི་གཟུགས་པོ་ནང་ལ་ཡོད་པའི་གི་སྡུག་པ་ཚང་མ་ཕྱི་ལོགས་ལ་མར་ཐོན་སོང་བསམ་པ། འདི་སྐོར་ལ་ཐུགས་བསམ་བཞེས་ན་འགྲིག་གི་ཡོད་རེད། གང་ལྟར་ཡིན་ཁྱུག་ཙམ་ཅིག་ཨ་ནི་ཐུགས་བསམ་སྒོམ་རྒྱག་རོགས་གནང་ཞུ་གི་རེད། རང་ལ་བསམ་བློ་ཞིག་བཏང་རོགས་གནང་ཞུ། མགོན་པོ་ཚེ་དང་ཡེ་ཤེས་མ་ཐོབ་པའི།